སྐུ་མདུན་དེ་འདྲ་བྱས་བོད་ནས་བོད་ཐུག་རེད་བྱས་རེ་ཌི་ཡོ་ནང་ཨ་ནའུན་སི་གནང་མཁན་དེ་པཱ་ལགས་ཡིན་གསུངས་གི་འདུག་ཁག་པོ་དེ་འདྲ་བྱུང་མེད་ན་ད་ཁ་བྲལ་མ་རེད་བ། ང་ཡང་བསྐྱར་ཁོ་རང་མཉམ་པོ་ཆང་ས་རྒྱབ་འདོད་མི་འདུག་ཁོ་རང་ཡང་རྒྱབ་འདོད་ཡོད་ཀྱི་མ་རེད་རེད་བ། བྱས་ནས་དེ་འདྲ་བྱས་ག་ཚོད་གྲོགས་པོ་འདྲ་པོ་བྱས་བྱེད་ཐུབ་ག་ཚོད་རེད། འཆམ་པོ་བྱས་བསྡད་ཐུབ་ན་ཁེ་བཟང་རེད་བ། རེད། འོ་ནས་ད་ཝི་ཀི་ལིག་སི་ག་རེ་དམིགས་བསལ་ག་རེ་བྱུང་ཟེར་ན་དེ་མཐའ་མ་ང་ཚོ་སུད་སི་སུ་པྲིམ་ཀོར་སླེབས་སླེབས་བར་དུ་ལོ་14་རེད་15་རེད་ཞིག་འགོར་སོང་ར། མཐའ་མ་དེ་ད་ཁོ་ནོཊ་གིལ་ཊི་བྱས་པའི་ཐག་ཆོད་ཆོད་བར་དུ་མི་ཡག་ཉེས་སྣ་མིན་སྣ་ཚོགས་དེ་འདྲ་ན་རྙོག་དྲའི་ནང་སླེབས་འདུག་ག་ཅིག་ག་ཚོད་རེད། ཁོ་སྡུག་ཅག་རེད་ཁོ་ཡག་པོ་རེད་ཟེར་ཡ་དེ་ལབ་ཡག་མི་འདུག་ཨ། ཨ་ནི་ཁ་ཤས་དྲང་པོ་བཤད་མི་ཅིག་གྲ་མ་འགྲིག་བྱས་ཡོད་ནས་ནོཊ་གིལ་ཊི་ཅིག་ཡོང་ན་དེ་དཔེ་སྐྱིད་པོ་འདུག་ཡོད་རེད་བ། སོ་སོས་ཤེས་ཀྱི་ཤེས་ཀྱི་འོ་ད་ཁྱོད་བྱས་ནས་ཁོ་ཐར་ན་ད་ཡོད་ར། ལའོ་ལ། ངའི་ལས་ཀ་དེ་ཅིག་དྲང་པོ་བྱས་ཡ་ད་ད་ག་ཚོད་རེད་དེ་མ་རེད་བ། མཐའ་མ་དེ་སོ་སོའི་ཐབས་ནས་སྐྱིད་པོ་འདུག་ཨ། རེད་རེད། ལའོ། སུད་སི་ཁྲིམས་དེ་མི་གཅིག་སོ་སོ་ཤི་འདོད་ཡོད་ན། ག་ཚོད་ད་ཤི་ཆོག་གི་རེད་རེད་བ། ག་ཚོད་རེད་རང་ཤི་རྒྱབ་ཆོག་གི་རེད་རེད་བ། ཨེག་ཛིཊ་ལ་ནི་ག་རེ་བྱས་ལ། ཨེག་ཛིཊ་ཡང་མི་ཁ་ཤས་དེ་ཚོགས་པ་དེ་ན་ཚོགས་པ་དེ་སྒེར་པའི་ཚོགས་པ་རེད་རེད་བ། ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ག་རེ་ས་ཆ་དེ་མིང་ལ། ཤུལ་སི་ཊ་ར་སེ། ད་དེ་འཇར་མན་གྱི་སྐད་དེ་ཞེ་དྲག་ཐུང་འདུག་དེ་བྱས་ནས་ལ་དེ་ང་ཚོ་དེ་ད་ཆུ་ཚོད་8་པ་མ་ཟིན་ཙམ་རེད་ཤག་ཞོགས་ཀས་ང་ཚོ་ཀེམ་ར་མེན་ཆུ་ལ་རྣ་བ་སྐྱིད་པོ་ལ་བྱས། ང་ཚོ་མེ་ནེ་ཇར་དེ་སླེབས་བསྡད་ཡོད། དེ་ང་ཚོ་དེ་རིང་ལྷོད་ལྷོད་བྱས་དེ་ང་ཚོ་སྐུ་མགྲོན་གཉིས་ཡོད། སྐུ་མགྲོན་དང་པོ་དེ་ང་ཚོ་གི་ད་ལྟའི་བཀྲས་མཐོང་ལགས་ཡིན་པ། ཨ་ནི་ཡ་ད་ང་ཚོ་སྟོན་གི་སྟོན་གི་བྱས་ནས་མ་རེད། ནམ་རྒྱུན་ཡིན་པ་ཡིན་ན། ཉི་མ་ཆ་ཅན་འདྲ་ཅིག་འདི་འདྲའི་ཀེ་སི་དང་འདི་འདྲའི་ཅིག་ཅིག་བསྡད་ཀྱི་ཡོད་རེད་བ། དེ་རིང་ག་རེ་དུས་ཚོད་དེ་ག་འདྲ་ག་འདྲ་བྱུང་ཡིན་ན། དམིགས་བསལ་ཡང་ཡང་མ་ཨེ་ཇེ་སི་བྱེད་དགོས་ཁེལ་ཡོད་ན་ག་འདྲ་བྱུང་ཡིན་ན། མ་རེད། ཁོ་རང་ཚོ་སྔ་ས་སང་གསུངས་སོང་ཨ། འདི་ལ་ངས་ཉི་མ་འདི་འདི་འདྲ་བྱས་སྟོང་པ་ཉར། ལགས་ལགས། ཡ་ཡ། ལགས་སོ། དེ་རིང་ཏོག་ཙམ་གོ་སྐབས་རག་བྱས་ནས་དགའ་པོ་བྱུང་སོང་ར། སྤྱིར་བཏང་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཁྲིམས་ཐོག་ལ་ཕྱག་ལས་གནང་མཁན་ད་སྔོན་མ་ང་ཚོ་གོ་མྱོང་རྒྱུ་ཁ་ཤས་ཤིག་ཡོད་རེད་བ། ང་ཚོའི་རོགས་པ་མང་པོ་ཅིག་ཁྲིམས་ཁང་ལ་སློབ་སྦྱོང་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ཟེར་བྱས་སློབ་སྦྱོང་གནང་མཁན་དེ་བྱུང་བ་རེད། བྱས་ནས་ལས་ད་ཀི་རི་མི་ནལ་ལོ་དམིགས་བསལ་གོ་མ་མྱོང་ར། དེ་ཅིག་བྱས་དགའ་ལྡན་ལགས་སྔོན་མ་ཝི་ཀི་ལིག་གི་དེ་བྱས་པ་དེ་ཏིས་ཅིག་བར་སྐབས་ཅིག་ལ་དེ་ཆགས་ས་སྐད་གྲགས་ཆེན་པོ་འདྲ་ཅིག་ཡ། ལའོ་འདི་གི་ད་མང་པོ་ཏིས་ཅིག་དོ་སྣང་འདྲ་སླེབས་ཡོད་ར། དེ་འདྲས་ཅིག་བྱས་བྱས་ནས་ལས་ངས་ཐོག་མར་འགོ་བཙུགས་དེ་ཤར་རྒྱག་འདུག་སེ་མིན་པ་བྱས་ར། སོ་སོའི་གི་ཆུང་དུས་ཀྱི་དྲན་པ་འདི་འདྲ་ཡོད་པ་ཡིན་ན། ཨ་ཧ་ཡ་ཡ། འདི་ཅིག་ཞུས་ན་ང་ད་ལྟ་ག་ཚོད་རེད། ངའི་པཱ་ལགས་ཨ་མ་ལགས་1960་ལ་སུའི་ཙར་ལན་ཕེབས་པ་རེད་བ། ཨ་ནི་ད་ལྟ་ཀྲོ་གན་ཟེར་ས་དེ་International Pestalozzi Children's Village ཟེར་མཁན་ཅིག་ཡོད་རེད། ཁོང་ཚོ་སྔོན་མ་འགོ་འདི་ད་ལྟ་པེ་སི་ཊ་ལོ་ཙི་ཅིལ་ཌེན་སི་ཝི་ལེ་ཇི་དེ་དམག་ཆེན་གཉིས་པའི་གཞུག་གུ་དེ་ཁོང་ཚོས་བཙུགས་པ་རེད། ཨ་ནི་ག་རེ་རེད་ཟེར་ན་ད་ལྟ་ཡུ་རོབ་ཀྱི་དམག་ཆེན་ནང་ཡོད་པ་ལུང་པ་དེ་ཚོ་ནས་སྤུ་གུ་དེ་ཚོ་རུག་རུག་བཟོས་ཁོང་ཚོ་འཆམ་པོ་བྱས་བསྡད་ཡག་ད་ཅིག་ཡོད་རེད་བ། དེ་འདྲ་བྱས་དམིགས་ཡུལ་དེ་དེ་འདྲ་རེད་ཞེས་རེད་རེད་བ། ཨ་ནི་བོད་པའི་ད་ལྟ་སྐྱབས་བཅོལ་རྙོག་དྲ་དང་དེ་འདྲ་ཡོང་དུས་ཀ་ཁོང་ཚོས་ད་ལྟ་ཕའུན་ཌེ་ཤན་ཅིག་རེད། ཁོང་ཚོས་ཐག་ག་རེ་བཅད་པ་ཟེར་ན་ད་བོད་པའི་ཁང་པ་ཅིག་བཙུགས་ཡིན་ཟེར་བྱས་ནས་ཐག་བཅད་དུས་ཀ་ད་ལྟ་བོད་པའི་ཁང་པ་དེ་དེ་ཚོ་བོད་པའི་གུ་རུབ་དེ་ད་ལྟ་ཡུ་རོ་པི་ཡན་གུ་རུབ་མེམ་བར་དང་པོ་དེ་རེད་བ། ངའི་པཱ་ལགས་ཨ་མ་ལགས་དེ་དུས་ཀ་ལྡི་ལི་ལ་ཕྱག་ལས་གནང་གི་ཡོད་རེད་བ། དེ་པཱ་ལགས་ཨ་མ་ལགས་ད་ལྟ་ངའི་ཨ་མ་ལགས་ལ་དྭགས་ནས་རེད། ལ་དྭགས་རང་བྱས་ཨ་མ་ལགས། བོད་པ་ལ་དྭགས་ཞུ་མཁན་རེད། ལ་དྭགས་པ་རང་། ལ་དྭགས་རང་མི་རེད་བ། ཨ་མ་ལགས་ད་ལྟ་ཕ་གིའི་ལ་དྭགས་ཨོལ་ཨིན་ཌི་ཡ་རེ་ཌི་ཡོ་ལ་དྭགས་ཀྱི་ཌི་པཱར་མེན་ཊི་དེ་ཕྱག་ལས་གནང་གི་རེད། ངའི་པཱ་ལགས་བོད་པའི་གི་ཌི་པཱར་མེན་ཊི་དེ་ཕྱག་ལས་གནང་གི་རེད། དེ་འདྲ་བྱས་ཁོང་ཚོ་ངོ་མཁྱེན་ནས་ འཁྲུངས་ས་བསྐྱོན་ནས་ཕ་གིར་ད་ལྟ་ངའི་ཨ་ཅག་ལགས་ཕ་གིར་འཁྲུངས་ཚར་ཡོད་རེད་བ། དེ་འདུག་ག་ཨ་ནི་བོད་པའི་གཞུང་ནས་ད་ངས་བྱས་ཙང་སུས་བཀའ་འདྲི་གནང་དེ་ངས་ཤེས་ཀྱི་མེད་རེད་བ། གང་ཅི་མང་ཅི་ཁོང་ཚོས་དེ་སུའི་ཙར་ལན་ལ་བོད་པའི་སྤུ་གུ་ཅིག་བཏང་མཁན་ཅིག་འཚོལ་གྱི་ཡོད་ཟེར་བྱས་ནས་ཁོང་ཚོས་བཀའ་འདྲི་གནང་བ་རེད། ངའི་པཱ་ལགས་ཨ་མ་ལགས་དམིགས་བསལ་དེ་འདྲ་ག་ཚོད་རེད། བོད་ག་ཚོད་རེད། ག་ཚོད་རེད། སྤུ་གུ་ལྟ་ཡ། སྤུ་གུ་ལྟ་ཡ་དེ་འདྲ་གའི་ཉམས་མྱོང་དང་དེ་འདྲ་གའི་ཡོད་མ་རེད། བྱས་ནས་པཱ་ལགས་ད་ལྟ་བོད་པའི་ཤེས་རིག་དང་དེ་ཚོ་མཁས་པོ་བྱེད་ཅིག་ཡོད་ར། དེ་ཚོ་ཡོད་ཙང་ཨ་ནི་དེའི་ཐོག་ནས་ད་ཨ་ནི་ཕྱི་རྒྱལ་ད་ག་ཚོད་ཕྱི་རྒྱལ་འགྲོ་སྟངས་དེ་ཉམས་མྱོང་ཡོད་ཙང་ཁོང་ཚོ་བཀའ་འདྲི་གནང་ནས་ཁོང་ཚོ་ཕེབས་པ་རེད་བ། ཨ་ནི་ཁོང་ཚོ་དེ་ཕེབས། ཨ་ནི་ཟླ་བ་ཁ་ཤས་བཞུགས་གོ། ད་རྡ་རམ་ས་ལ་TCV་ནས་སྤུ་གུ་20་ཙམ་སྤུ་གུ་དེ་འདྲ་བོད་པའི་སྤུ་གུ་སླེབས་ནས་འདི་འདྲ་བྱས་ཏེ་བཞུགས་པ་རེད། ཨ་ནི་ང་ཚོ་ངས་བྱས་ཙང་ངས་ཞུས་པ་ནི་ངའི་ཨ་ཅག་ལགས་རྒྱ་གར་ནས་འཁྲུངས་པ་རེད་བ། ཅན་བེ་བི་རེད། ཁོ་རང་ཟླ་བ་8་ཕྱིན་པ་ཡོད་དེ་ཕེབས་འདུག་ག་ང་ཚོ་སྤུན་ཀྱག་གཞན་པ་ཚང་མ་ང་ཚོ་ཁྱོན་བསྡོམས་སྤུན་ཀྱག་ལྔ་ཡིན། ང་ཚོ་ཚང་མ་ད་ལྟ་སུའི་ཙར་ལན་ལ་སྐྱེས་སྐྱོ་རེད། ཨ་ནི་དེ་བ་སློབ་གྲྭ་ཕྱིན་ཡ། ལའོ། ཨ་ནི་པཱ་ལགས་ཨ་མ་ལགས་ད་ལྟ་བོད་མ་ཤོར་སྔོན་ལ་ཐུག་སྐྱོ་འདྲ་རེད། དཀོན་མཆོག 50 58 59་དེ་བ་འདྲ་བྱས་རེད། དེ་དུས་ཀ་ངོ་མཁྱེན་སྐྱོ་རེད་བ། དེ་འདྲ་བྱས་ནས་ཨ་ནི་དེ་དུས་ཀ་ཁ་སེ་པཱ་ལགས་གསུང་གི་ཡོད། ད་ལྟ་པཱ་ལགས་All India Radio་བོད་པའི་གི་དེ་ཡུ་ནིཊ་དེ་ན་ཡོད་རེད་བ། ཨ་ནི་ད་ལྟ་སྐུ་མདུན་དེ་འདྲ་བྱས་བོད་ནས་ཚུར་བོད་ཐུག་རེད་བྱས། ཁ་སེ་རེ་ཌི་ཡོ་ན་ཨ་ནའུན་སི་གནང་མཁན་དེ་པཱ་ལགས་ཡིན་གསུང་གི་འདུག་དེ་འདྲ་བྱས་ཚུར་རྒྱ་གར་ལ་ད་ཕེབས་ཡོད་རེད་ཟེར་ཡ་དེ་ཡོད་རེད་བ། ད་དེ་དུས་ཀ་བྱས། དེ་འདྲ་དེ་ང་ཁ་སང་ཉི་མ་དེ་འདྲ་ལ་དྭགས་ལ་ཅིག་བཅར་ཡ་གོ་སྐབས་བྱུང་ཟེར་བ། དེ་དུས་དེ་འདྲ་All India Radio་དེ་དེང་སང་ཡང་འདུག་བ། དེ་ནང་ལོགས་ལ་དེ་འདྲ་དེ་ཞིག་འདུག་ག་རེ་ཟེར། ཁོང་ཚོས་ཀྱི་གངས་རི་ནོར་བུ་པོ་རོ་གྷ་རམ་རེ་ཅིག་འདུག་དེ་བོད་པ་རང་ཁ་སང་དེ་བྱེད་ཀྱི་རེད་ཤག་ད་དེ་དེང་སང་གསན་མཁན་དེ་བྱང་ཐང་ཁུལ་དང་ཨ་ནི་འབྲོག་པ་ཁུལ་ལ་དེ་འདྲ་ཡོད་རེད། གཞན་པ་དམིགས་བསལ་ད་གསན་མཁན་དེ་ག་ལ་མེད་པ་འདྲ་ཞིག་འདུག་ད་དེང་སང་མང་ཆེ་YouTube་དང་དེ་འདྲ་བྱེད་རེད་རེད། Spotify་དང་དེ་འདྲ་ཡོད་རེད་བ། འདི་གི་བྱང་ཐང་ཁུལ་དང་འབྲོག་ས་ཁུལ་ལ་ད་དུང་འདི་གསན་གྱི་ཡོད་རེད་གསུང་གི་འདུག་ཉི་མ་མི་ཚང་མ་འདི་སྒུག་བྱས་བསྡད་ཀྱི་ཡོད་རེད་གསུང་གི་འདུག་ཨ་ནི་དེ་འདྲ་ང་ཚོ་རྡ་རམ་ས་ལ་ཁུལ་དང་འདི་བ་ལ་ཉི་མ་དེ་འདྲ་All India Radio་འདི་བརྒྱུད་ནས་ང་ཚོ་གི་གཞས་གསར་པ་ཐོན་ནས་དེ་ནི་སྟོན་གྱི་རེད། འདི་ངས་ཤེས་མ་སོང་། འདི་ངས་གནས་ཚུལ་གསར་པ་རེད། འདི་དུས་ཀ་TV་ཡོད་མ་རེད། མི་ལ་ག་སོ་རེད། རེ་ཌི་ཡོ་འདི་དོན་དུ་དཔེ་ག་སོ་རེད། གལ་ཆེ་ཤོས་རེད་ཤག་ར་གསན་རྒྱུ། དེ་ནས་ལ་ལ་དེ་འདྲ་པཱ་ལགས་དང་ཁོང་ཚོས་ཀྱི་བོད་ཀྱི་དྲན་པ་དེ་འདྲས་བཤད་མྱོང་ཡོད་ན་དེ་འདྲས་ཀྱི་ ཡོད་ཡོད། ཡ་ཡ་ཡ། པཱ་ལགས་དཔེ་ག་སོ་རེད། པཱ་ལགས་ང་ཚོ་དེ་འདྲ་དཔེ་བཤད་ཡ་པཱ་ལགས་ག་སོ་སྙན་པོ་བྱས་བཤད་གནང་མཁན་གྱི་རེད། ཅིག་ཉི་མ་ཅིག་ལུགས་སྲོལ་བྱས་ཅིག་ཡོད་རེད་བ། ཅིག་མང་པོ་ཅིག་བཤད་གནང་གི་རེད། ཨ་ནི་སྒྲུང་བྱས། ཨ་ནི་དམིགས་བསལ་ང་ཚོ་སྤུ་གུ་ཚོ་ག་རེ་དགའ་པོ་ཡོད་ཟེར་ན་པཱ་ལགས་གདོན་འདྲེ་སྒྲུང་ཞུ་བཤད་གནང་གི་རེད། ཨ་ནི་ད་ཞེ་དྲག་ཚ་པོ་ཞུ་བཞིན་ཡོད་རེད་བ། བྱས་ནས་ང་ཚོ་དཔེ་སྐུ་ཅིག་བཤད་གནང་ད་བྱས་པཱ་ལགས་ང་ཚོ་ནང་འདི་ནག་ཁུང་བཟོས་ན་ཡང་ལག་ཅིག་སྤར་ན་ཨ་ང་དེ་འདྲ་བཤད། ཨ་ནི་དཔེ་ཁོ་ག་ས་རུ་ནས་དོན་དོ་ཞེ་དྲག་ཚ་རེད་ཞུ་ཡོད། ཨ་ནི་དེ་ཅིག་ཅིག་དེ་དེབ་རང་ད་ཅིག་ཅིག་ཅིག་མང་པོ་ཅིག་བཤད་གནང་ཡོད། དེ་ང་དཔེ་མ་སྲིད་པ་དགའ་པོ་ཡོད་ར། ང་རང་ཚོ་མི་རབས་རྒན་པ་ཚོས་དེབ་རང་དང་ཚོ་ལ་ཡིད་ཆེས་ཞུ་གནང་ཡོད། ཁ་ཤས་ཀྱིས་དེ་ཡང་ཞེད་སྣང་རང་དགོས་ཆེད་དུ་སྒྲུང་བཤད་ཀྱི་ཡོད་ཟེར་བ། ཁ་ཤས་ཀྱིས་ཡང་ཁོ་རང་ཚོ་ཡིད་ཆེས་འགྲོ་གནང་གི་ཡོད་ཟེར་བ། ཅིག་ཅིག་དེ་གཉིས་ཆ་དེ་འདྲ་འདྲ་བོ་ཅིག་ཨ་ནི་ཅིག་ཅིག་གདོན་འདྲེ་མཐོང་བ་དང་ཅིག་ཡོད་རེད་བ། དེ་འདྲ་འདྲ་བོ་འདྲ་མང་པོ་ཅིག་བཤད་གནང་གི་ཡོད། ཅིག་ང་རང་ཚོའི་ཉན་འདུག་ག་ཅིག་ཅིག་དེ་བ་དེ་སང་ཧོ་རོར་མུ་བི་བལྟས་པ་ནི་ཤི་ར་དངངས་སྐྲག་བྱས་ཅིག་ཉན་འདོད་བྱས་ཡོད་རེད་བ། བྱས་ནས་ཞེད་ཡོད་རེད་བ། དེ་དེ་ནས་དྲན་གསོ་ནས་དེ་དམིགས་བསལ་ཡག་པོ་ཅིག་ཡོད་རེད་བ། རེད་རེད། ག་འདི་ན་འདི་འདྲ་སུད་སི་རང་ལ་འཁྲུངས་ཡོད་རེད་བ། པ་ཞུ་གོ་ད་ཨ་མ་ལགས་ལ་དྭགས་ནས་ཡིན་དུས་ལ་དྭགས་ཁུལ་ལ་ཕེབས་མྱོང་ངས། ཡ་ཡང་སྲིད་འགྲོ་མྱོང་ཡ། ག་འདྲ་ད་སུད་སི་ནས་སྟོབས་རྒྱལ་གྱི་ལ་དྭགས་ཕེབས་བྱེད་དུས་ཡང་ཚོར་སྣང་དམིགས་བསལ་འདྲ་བོ་བྱུང་གི་འདུག་ག་འདྲ། རེད། ག་རེ་ཟེར་ན་ད་ལྟ་ང་ཚོ་བོད་འདྲ་ཞིག་འགྲོ་ཡ་ཡོད་མ་རེད། ལས་སླ་པོ་ཞིག་ང་ད་ལྟ་འགྲོ་ཡ་མ་མྱོང་། ང་དེ་ག་སོ་རེད་ཅིག་འགྲོ་ཡ་གི་ཐེ་ཚོམ་ཆེན་པོ་ཡོད་རེད་བ། གང་ལྟར་ད་ཟེར་ན་ཡང་ཅིག་རྒྱ་མི་གཞུང་ཚབ་དེ་ཚོ་ཅིག་དཔེ་ལས་རེ་ཧྲབ་ཙེ་ཅིག་བྱེད་བྱེད་བ་དང་དེ་གང་བྱེད་འཛོལ་གི་མི་འདུག་རེད་བ། ལ་དྭགས་ལ་འགྲོ་དུས་ག་དེ་ནང་ནས་སྔོན་མ་ཡོད་རེད་བ། ང་ད་ལྟ་ཆུང་ཆུང་སྒང་འགྲོ་དུས་བ་དེ་དུས་ག་དངོས་གནས་ཁོང་ཚོ་ཅིག་ང་ཚོ་ཨ་མ་ལགས་བཞུགས་ས་གྲོང་གསེབ་དེ་ཅིག་གློག་མེད་ཡོད་རེད་བ། ཆུ་དེ་འདྲ་ཅིག་ག་ཚོད་རེད། གཙང་པོ་ནས་ཆུ་བཏོན་པ་ཤ་མ་ཤིན་ཅིག་ཡོད་རེད། དེ་འདྲ་ཅིག་དཀའ་ལས་ནས་དེ་འདྲ་མེད་བྱས། ཨ་ནི་ག་ཟེར་རེད། སྐྱིད་པོ་ཡོད། ད་བྱས་ན་ཁ་ལག་དེ་དཔེ་མ་སྲིད་པ་དྲན་གྱི་ཡོད། ཡོད་རེད་བ། དེ་བ་ཁ་ལག་དེ་དྲན་གྱི་ཡོད། ཨ་ནི་ལ་དྭགས་སྐད་དེ་ག་ཟེར་རེད། ང་ཚོ་བོད་སྐད་ཤེས་ཀྱི་ཡོད་ནའི་ལ་དྭགས་སྐད་དེ་མགོ་ཚོས་མི་འདུག་ཨ། ག་ཚོད་ཁོ་དཔེ་ད་དེང་སང་ང་ཡག་པོ་མགོ་ཚོས་ཀྱི་ཡོད། ག་ད་ངའི་ཀ་སིན་དེ་ཐེངས་ཁོ་རང་རྒྱུན་རིང་པོ་དེ་ཕེབས་དེ་འདྲ་བྱས་གནང་བ་རེད། དེ་ད་ང་ལ་དྭགས་སྐད་དེ་མགོ་ཚོས་ཀྱི་ཡོད། སྔོན་མ་སྐད་མགོ་ཚོས་མེད། བྱས་ནས་དཔེ་ག་ཟེར་རེད། ཉམས་མྱོང་ཐོག་ནས་ག་ཟེར་རེད། ཡག་པོ་བྱུང་སོང་ར། ངའི་སྤུ་གུ་ང་རའི་བུ་མོ་ཡི་ཁོང་ཚོ་ཆུང་ཆུང་སྒང་ནས་ངས་ཁྲིད་མྱོང་རེད་བ། ཅིག་ག་རེ་དང་མཐའ་མ་དེ་སོ་སོ་སླེབས་ས་དེ་ཅིག་མཐོང་ན་ཡག་པོ་ཡོད་རེད་བ། ཁོང་ཚོས་ཀྱིས་ང་རང་ཚོའི་ད་ལྟ་བོད་སྐད་དེ་ཡིན་ད་ཡི་གེ་གཅིག་པ་གཅིག་རྐྱང་རེད་བ། ད་བྱས་ནའི་ལས་ཁ་སྐད་དེ་ཁ་ཁ་ཡིན་དུས་ཁོང་ཚོས་ཀྱིས་ང་ཚོའི་གི་ ཁོང་ཚོས་ཞུ་གོ་ཚུལ་མ་རེད། ཨོ་ཁེ། ཡ་ཡ། ང་རང་ད་ལྟ་འདི་ལ་དྭགས་ལ་འགྲོ་བའི་སྐབས་སུ་ཁོང་ཚོས་ཀྱིས་གལ་སྲིད་མཛད་སྒོ་འདྲ་ཚོགས་པའི་སྐབས་སུ་ཡང་སྐད་དེ་ཏིས་གོ་ཚོད་ངེས་འགྲོ། རེད་རེད་རེད་རེད། ཁོང་ཚོས་ཀྱིས་དེ་ཤུགས་ཆེ་དེ་ཡི་གེ་འགྲོ་ཞུ་བ། རེད་རེད། ངས་ཀྱི་དེ་འདུག་ག་ག་ཟེར་རེད། རྟག་པར་ཨ་མ་ལགས་ང་ཚོ་སྐད་སྒྱུར་གནང་ན་མ་གཞི་ང་གས་གོ་ཚོད་མེད་ར། ཆུང་ཆུང་སྒང་ར་དེ་དེང་སང་དེ་ཡག་ག་འདུག་ཨ་ནི་བྱས་ནས་ངས་ཀྱི་ཨ་མ་ལགས་ཀྱི་ཨ་ཞང་ལགས་གཉིས་སྔོན་མ་བོད་ལ་བཀྲ་ཤིས་ལྷུན་པོ་གྲྭ་པ་བྱས་བཞུགས་འདུག་ཨང་། ཁོང་ཚོ་བོད་སྐད་རང་མཁྱེན་གྱི་འདུག་ཨང་། དེ་འདྲ་བྱས་དེ་འདྲ་ལས་སླ་པོ་ཅིག་གོ་ཚོད་བྱས་ནས་གཞན་པ་དེ་ཚོ་ང་གོ་ཚོད་མེད། ཡག་པོ་བྱས་ཡོད་རེད་བ། ཨ་མ་ལགས་བོད་སྐད་མཁྱེན་གྱི་རེད། རེད། ཨ་མ་ལགས་བོད་སྐད་དེ་མཁྱེན་གྱི་རེད། དེ་འདྲ་པཱ་ལགས་ཨ་མ་ལགས་ཁོང་ཚོ་དང་པོ་འཁྲུངས་ས་སྐྱོན་འདུག་ག་ཁོང་ཚོ་ཧིན་དི་སྐྱོན་གྱི་ཡོད་གསུངས། ག་འདྲ་ཨ་ནི་གཞུག་གུ་གཞི་ནས་ཨ་མ་ལགས་བོད་སྐད་སྦྱངས་གནང་བ་རེད་བ། ད་ག་འདྲ་ལས་ད་སླ་པོ་ཡོད་ར། ལ་དྭགས་སྐད་ཅིག་ཤེས་ཚར་གཞུག་གུ་ཅིག་ཡོད་ར། ཚུར་ཞུ་ཁག་པོ་ཡོད་མ་རེད་བ། བྱས་ནས་དང་པོ་དེ་ཁོང་ཚོ་ངོ་མཁྱེན་འདུག་ག་ཧིན་དི་སྐྱོན་གྱི་ཡོད། ག་འདྲ་ལ་ཧས་བྷེན་སོ་སོ་སྐུ་ཟླ་ཐུག་སྟངས་ཀྱི་དེ་ལོ་རྒྱུས་དེ་བིག་སེ་མ་འགྲིག་ལ། ཡ་ཡིན་གོ་ཆོག་ང་ཚོ་ཁོ་རང་སུད་སི་རེད་བ། ཨ་ཙོ་ད་ངས་འདི་ཞེས་མ་ངའི་ཧས་བྷེན་ངོ་ཤེས་ཡ་དེ་ང་ཚོ་ཡུ་ནི་ཝར་སི་ཊི་ལོ་ཞུགས་ཤུལ་དེ་ངོ་ཤེས་ནས་ང་ཚོ་ག་དུས་རེད། 90་དེ་བ་ཅིག་ངོ་ཤེས་ནས་ང་ཚོ་མཉམ་དུ་བསྡད་དེ་འདྲ་བྱས་ཆང་ས་བརྒྱབ་བྱས་ནས་ཨ་ནི་ཕྲུ་གུ་གཉིས་བྱས། ཨ་ནི་ད་ང་ཚོ་ཁ་ཁ་བྱས་ཡོད། མཉམ་དུ་མེད། བྱས་ན་ང་ཚོ་ག་ཚོད་ཨོ་ཕིས་མཉམ་དུ་ཡིན་ར། ང་ཚོ་ག་ན་ང་ཁོ་རང་ཡི་ལོ་ཡར་རེད་ར། ཨ་ནི་ང་ཚོ་ག་ཚོད་རེད། ང་དང་པོ་དེ་ལོ་ཕརམ་འགོ་བཙུགས་མཁན་དེ་ང་རང་ཡིན་ར། ཁོ་རང་དེ་དུས་ཀ་པྲོ་སི་ཁིའུ་དེ་རང་རེད། རེད། ཁོ་རང་པྲོ་སི་ཁིའུ་ཊར་ས་ཆ་གཞན་པ་ཅིག་རེད། བྱས་ནས་ལོ་ཕརམ་ད་ག་བྱས་ཁོ་རང་པྲོ་སི་ཁིའུ་ཊར་བྱས་ལས་ཀ་བྱས་ཅིག་གཞན་པ་དེ་འདྲ་བྱས། ཨ་ནི་གཞུག་གུ་ཁོ་རང་ང་ཚུར་ཇོ་ཡིན་བྱས་དེ་འདྲ་བྱས། ཨ་ནི་བྱས་ཙང་ང་ཚོ་སྤུ་གུ་གཉིས་བྱས་ཅིག་བྱས་ན་ང་ཚོ་བྱས་ན་ཁ་བྲལ་ནས་ག་དུས་འགྲོ་རེད། དཀོན་མཆོག་ད་ཁ་ཁ་བྱས་ན་ཕྱི་མ་ལོ་བདུན་བརྒྱད་ཙམ་འགྲོ་གི་ཡོད། བྱས་ན་ང་ཚོ་མུ་མཐུད་ནས་ལས་ཀ་མཉམ་དུ་བྱེད་ཀྱི་ཡོད་རེད་བ། ད་ལྟ་ང་ཚོ་ད་ འདི་ཡང་ཨིན་ཊེ་རེས་ཊིང་རེད་ཤག་ང་ཚོ་མང་པོ་བྱས་ཡང་ག་ལ་བ་རེད། ཏིས་ཅིག་ད་མི་ཚེ་ནང་ལོགས་མཐུན་མ་མཐུན་ག་རེ་ནས་ཡོང་སྲིད་རེད། དེ་འདྲའི་ཁ་བྲལ་ན་དཔེ་བྲལ་ཕྱི་མ་ཅིག་ལས་ཀ་མཐོང་གི་ཡས་མེད་མདོག་མདོག་ཅིག་ད་དེ་འདྲའི་ཡང་ཕྱག་ལས་མཉམ་དུ་གནང་དེ་འདྲའི་གི་ ཡ་ངས་ཟེར་གྱི་ཡོད་མེད། ད་ཏན་ཏན་ཅིག་ཁག་པོ་དེ་འདྲ་བྱུང་མེད་ན་ད་ཁ་བྲལ་མ་རེད་བ། ང་ཡང་བསྐྱར་ཁོ་རང་མཉམ་པོ་ཆང་ས་རྒྱབ་འདོད་མི་འདུག་ཁོ་རང་ཡང་རྒྱབ་འདོད་ཡོད་ཀྱི་མ་རེད་རེད་བ། བྱས་ནས་དེ་འདྲ་བྱས་ག་ཚོད་རེད། གྲོགས་པོ་འདྲ་པོ་བྱས་བྱས་ཐུབ་ག་ཚོད་རེད། འཆམ་པོ་བྱས་བསྡད་ཐུབ་ན་ཁེ་བཟང་རེད་བ། རེད། དངོས་གནས། ཨ་ནི་སྤུ་གུ་ཚོ་ཡིན་ནའི་ད་ལས་སླ་གི་རེད་བ། ཕ་མ་དེ་ཚོ་དེ་འདྲ་བྱས་པའི་རྩེ་སྡུག་ཅག་ཤོར་ནས་བསྡད་མེད་ན་ད་ཡ་ཡ། དེ་འདྲའི་ལ་བསྡད་ཐུབ་ཡ་ལ་གལ་ཆེ་ཤོས་འགྲོ་ག་རེ་ག་རེ་ཟེར་གྱི་ཡོད་ན། ངས་བསམ་གྱི་འདུག་ཅིག་ག་ཚོད་རེད། ངས་བསམ་གྱི་འདུག་ཏིས་ཅིག་དང་པོ་དེ་ད་དངོས་གནས་ཁ་ཁ་བྱས་གཞུག་གུ་དང་པོ་དེ་ཏིས་ཁག་པོ་བྱུང་སོང་ར། ལས་ཀ་ད་ཅིག་ཡོད་ར། ནམ་རྒྱུན་རྟག་པར་མཉམ་དུ་ནང་ཕྱིན་ཅིག་ཅིག་ཧོབ་ཀ་ཅིག་སོ་སོ་ཅིག་ཁ་ཁ་ཁོ་རང་དེ་ཕྱིན་ང་དེ་ཕྱིན་ཅིག་ཅིག་ཅིག་མ་བསྡད་རེ་ཞིག་མ་སྐྱིད་པ་རེ་ཅིག་ཡོང་གི་འདུག་ཨང་། ད་བྱས་ནས་ཁོ་ཏིས་སྡུག་རུས་བྱས་དེ་བསམ་བློ་བཏང་ཅིག་ད་དཀོན་མཆོག་ག་ཚོད་རེད། ང་རྒྱལ་འདྲ་བོ་དེ་འདྲ་མ་བྱེད་པ་བྱས་ཡོད་རེད་བ། ཏིས་ཅིག་སོ་སོའི་མེད་གྲ་མ་འགྲིག་དེ་འདྲ་ག་རེ་བྱུང་ཡིན་ནའི་ཅིག་མི་གཉིས་མ་འཆམ་འདུག་ག་བརྒྱ་ཆ་100་གཅིག་གི་ནོར་འཁྲུལ་ཅིག་མ་རེད་བ། དེ་འདྲ་སོ་སོའི་གི་ཅིག་ཅིག་བྱས་ན་ཡག་པོ་མ་བྱས་པ་དེ་ཚོའི་ཏིས་བྱས་ནི་ཅིག་ག་ཚོད་རེད། ཅིག་ག་ཚོད་རེད། དུས་ཚོད་ཡག་པོ་བྱུང་བ་དེ་ཚོ་ཡག་པོ་བྱས་དྲན་ཞུ། དུས་ཚོད་ཅིག་ཡག་པོ་མ་བྱུང་བ་དེ་ཚོ་ག་ལེ་ག་ལེ་བརྗེད། ཨ་ནི་ག་ཚོད་རེད། མུ་མཐུད་ནས་ཅིག་མཉམ་དུ་ག་ཚོད་རེད། ཨོ་ཙི་བྱས་འཆམ་པོ་བྱས་བསྡད་ཐུབ་ན་སོ་སོ་ཁེ་བཟང་ར། ག་ཚད་སོ་སོ་མི་ཚེ་ནང་ཅིག་མི་ལ་ཅིག་ག་ཚོད་རེད། མ་འཆམ་པ་དེ་འདྲ་ཉར་བསྡད་ན་ཡག་པོ་མི་འདུག་ང་དེ་ཚོ་ག་ལེ་ག་ལེ་ཉུང་ང་བཏང་ན་ཡག་གི་རེད་བསམ་གི་འདུག་ར། ཨ་ནི་ང་ཚོ་སྤུ་གུ་གཉིས་ཉོབ་མདོག་ཡོད་ར། ད་དེ་ལས་དེའི་ཐོག་ད་ག་རང་ལས་འདྲ་སེ་བྱས་དེ་འཆམ་པོ་བྱས་བསྡད་ཐུབ་ན་སྤུ་གུ་ཚོ་ཡིན་ནའི་སྐྱིད་ཀྱི་རེད་བ། འདྲ་སེ་བྱས་གང་ལྟར་ཁོང་ཚོ་ག་རེ་ཡིན་ནའི་ཕ་མ་ཁ་བྲལ་ཏེ་ཕ་མ་ག་ཚད་ཨོ་འཆམ་པོ་བསྡད་ག་བྱས་ན་ཁོང་ཚོ་མྱང་གི་རེད་བ། རེད། ཨ་ནི་དེ་མྱང་ཡག་དེ་ཏིས་ཉུང་བྱས་ལ། ཉུང་བ་ཆགས་ཡ་ཕན་གྱི་ཡོད་ན། རེད། ད་ག་རང་ཡག་པོ་བྱུང་བ་རེད་བ། ཕན་ཐོགས་པ་རེད་བ། ད་སྤུ་གུ། བྱས་ནས་ངས་ད་ག་སེ་ཞུ་ང་ཚོ་སྔོན་མ་ནས་ཅིག་ལས་ཀའི་ཐོག་ནས་མ་འཆམ་པ་འདི་ཅི་ཡང་མེད་རེད་བ། འདི་ད་འདི་སྔོན་མ་ནས་ཡག་པོ་ཡོད་ན་ཁོ་དེ་མུ་མཐུད་བྱས་དེ་འདྲ་བྱས་བསྡད་ཐུབ་ན། དེ་ཅིག་བཀའ་འདྲི་ཞུ་བསམ་སོང་། ད་ལྟ་དེ། ང་ཚོའི་གི་ད་དཔེར་ན་ང་རང་ཚོ་བོད་པ་ཅིག་ཕྱི་རྒྱལ་ཅིག་མཉམ་དུ་ཁྲིམས་སུ་སྐྱོན་པའི་སྐབས་སུ་དེ་ད་མིང་འདི་ཅི་ཐང་ཅིག་ཡོད་རེད་པ། ཧྥི་ལ་དགའ་ལྡན་ལགས་ཀྱི་སོ་སོའི་ཁང་མིང་འདི་བསྣམས་ཕེབས་དང་བཀྲས་མཐོང་ཟེར་བྱས་འདི་དང་ཁོ་རང་གི་མིང་འདི་འགྲོ་སྟངས་འདི་སྤྱིར་བཏང་ག་འདྲས་སོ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 ་ཕར་ཚུར་བཀའ་མོལ་གནང་དགོས་ཀྱི་ཡོད་རེད། འགྲོ་སྟངས་འདི་ག་འདྲས་འགྲོ་གི་ཡོད་རེད། དེ་དེ་བར་དེ་ཁྲིམས་འདི་ཤུ་བྱས་པ་རེད། ཁ་ཚ་ང་ཚོ་ཆང་ས་རྒྱག་དུས་ག་སོ་སོའི་མིང་ཉར་བ་ཡིན་ན། རེད་བ། ངས་དང་པོ་ནས་བསམ་བྱུང་། ད་མིང་དེ་ད་བྱེད་ཀྱི་མེད་བསམ་བྱུང་ར། མིང་དེ་ཉར་བ་ནི་ཁྱོ་གའི་མིང་དེ་གཞུག་གུ་དེ་ཉར་དགོས་འདུག་ཨ། ཨ་ནི་ག་ཚོད་རེད། སོ་སོའི་མིང་ག་ཚོད་ནང་མིའི་མིང་བྱས་ཁྱོ་གའི་མིང་དེ་འདྲ་བྱས་ཉར་དགོས་བྱས་དེ་དུས་ག་བྱས་ནས་སྤུ་གུ་ལ་ཁྱོ་གའི་མིང་དེ་འཁྱེར་དགོས་འདུག་ཨ། ད་དེའི་བར་དེ་ད་དེང་སང་ཡང་ཁྲིམས་ག་རེ་མི་རེ་རེ་སོ་སོའི་མིང་ཉར་གཞུག་གུ་དེ་ག་ཚོད་ཁྱོ་གའི་ཡིན་ནའི་སྐྱེ་དམན་མིང་ག་ཚོད་རེད། སོ་སོ་རང་དེ་ཉར་ནས་མཐུད་ཁེ་རྒྱབ་དགོས་མི་འདུག་ཨ། དེ་ཡང་དེ་སྲིད་ཡང་ཁྱོ་ག་དེ་སྐྱེ་དམན་མིང་ལེན་ནའི་འགྲིག་རེད། ད་ག་རེ་བྱེད་བྱེད་རེད། དེང་སང་སྐྱེ་དམན་ཁྱོ་གའི་མིང་ལེན་འགྲིག་རེད་ཡོད་རེད་བ། དེ་ད་ང་ད་དང་པོ་ནས་འདྲ་བྱེད་ཉར་བ་རེད་བ། དེ་འདྲ་བྱེད། སོ་སོའི་གི་ཁང་མིང་འདི་བྱས་ནི་ཁྱོ་ག་དེ་མིང་འདི་གཞུག་གུ། གཞུག་གུ་དེ་དུས་ག་རེད། ད་ཨ་ནི་གཞུག་གུ་དེ་ཁོ་ཁྲིམས་འདི་རྗེས་སུ་ག་དེ་དུས་ག་ཨོ་ཕི་ཤལ་ནེམ་འདི་རྟག་པར་ཁྱོ་གའི་མིང་འདི་ཉར། ཨ་ནི་གཞུག་གུ་དེ་བརྗེད་དུས་ག་ཨ་ནི་ལམ་སང་ཁ་མ་བྲལ་དགོས་ནས་འདི་ངས་འདི་མེད་བཟོས་ག་ད་མིང་རིང་པོ་ཞེ་པོ་ཆགས་འདུག་ད་དེ་དེ་དགའ་ལྡན་ཆོས་འཛོམས་བཀྲས་མཐོང་ལབ་ན་ཟེར་ཞུ་ཞུ་མང་ད་དེ་འདྲ་ངས་ཕོམ་དེ་ཚོ་རྒྱང་དུ་ས་ཆ་ཁོ་རང་མི་འདུག་མ་གཞི་ནས་ང་གི་ཆོས་ཀྱི་ཐུང་མི་འདུག་མིང་བེད་སྤྱོད་མེད་པ་ཅིག་ཉར་བསྡད་འགྲོ། རེད། ལའང་ག་ནས་ལ་ང་འདི་ཞེས་དགའ་ལྡན་ལགས་ཡིན་པ་ཡིན་ན་ད་ཀྲི་མི་ནལ་ལོ་རང་ག་ལ། དགའ་ལྡན་ལགས་འདི་འདྲས་ཀྱི་ཕྱག་ལས་འདི་འདྲས་ལ་དབྱིངས་སླེབས་སྟངས་འགྲོ་ཞོར་ར་དམིགས་བསལ་གྱི་ཀྲི་མི་ནལ་ལོ་གང་། ང་འདི་ག་སོ་རེད། ངས་སློབ་གྲྭ་འགྲོ་དུས་ག་ཡོད་རེད་བ། ང་དེ་འདྲས་བསམ་གྱི་མེད། ད་དེ་རྗེས་མ་ང་བེད་ལོ་ཡར་བྱེད་ངེས་ཟེར། ཁོ་ད་ག་ཅིག་ང་ཚོ་འཛིན་གྲྭ་12་12་དང་ཕྱེད་ཀའི་གཞུག་གུ་དེ་འཁྱོལ་བའི་གཞུག་གུ་ཨ་ནི་ཡུ་ནི་ཝར་སི་ཊི་འགྲོ་ཡ་ཡོད་རེད་བ། ངས་དང་པོ་དེ་ཡག་པོ་བྱས་ག་རེ་བྱེད་དགོས་ན་ཟེར། ང་ད་ཨོ་ཁེ་ད་ལོ་བྱེད་ཤེས་ཀྱིན་བསམ་མ་ཤེས། ང་དེ་འདྲས་ཅིག་འཆར་གཞི་དང་པོ་ནས་ཆེན་པོ་དེ་ཅིག་ག་སོ་རེད་གསལ་པོ་དེ་འདྲ་གང་ཡང་མེད་རེད་བ། འདི་འདྲ་བྱས་ཕ་གིར་ཅིག་འགོ་རེ་ཚུགས་ཅིག་བྱས་ངས་མ་ཤེས་བསམ་བྱུང་ར། ང་ཅིག་འགོ་ཚུགས་འདི་ཡིག་ཚད་འདི་ཚོ་འཁྱོལ་ན་ང་རའི་དོན་དག་ཅིག་ཡིན་པ་འདྲ་ཟེར། ཅིག་མ་འཁྱོལ་ཡིན་ན་གཞན་པ་ཞིག་བྱེད་དགོས་ཡོད་པ་འདྲ། འདི་ངའི་དོན་དག་ག་ཚོད་རེད་ག་ཚོད་རེད། སློབ་སྦྱོང་འདི་ང་རང་ལེན་པ་ཡོད་པ་མེད་པ་ང་ལྟ་གི་ལྟ་གི་བྱེད་ཀྱིན་བསམ་བྱུང་། ཁོ་ཅིག་སོ་དེར་བཤད་ཁོ་ཅིག་ཞུ་ཅིག་འཁྱོལ་སོང་། ཨ་ནི་གཞུག་གུ་དེ་ང་དེ་ག་ཟེར་བའི་ཨིན་ཊརན་ཤིབ་དེ་འདྲ་བྱས་པ་རེད་བ། ཨ་ནི་དང་པོ་དེ་པྲོ་སི་ཀིའུ་ཊར་སི་ཨོ་ཕི་སི་ནང་ལོ་གཅིག་བྱས། ཨ་ནི་གཞུག་གུ་ཁྲིམས་ཁང་རང་དེ་རུ་ར་ཀོར་ཊི་རང་ཕྱིན། ཨ་ནི་པྲོ་སི་ཀིའུ་ཊར་སི་གི་ལས་ཀ་དེ་ང་ད་དེ་ང་དེ་སྔོན་དེ་འདྲ་གི་དེ་འདྲ་བྱས་མྱོང་ཡོད་མ་རེད་བ། ཅིག་དངངས་སྐྲག་ཚ་པོ་རེ་ཞིག་སྐྱིད་པོ་རེ་ཞིག་བྱུང་སོང་ར། ཅིག་ག་ཚོད་དངངས་སྐྲག་ཚ་པོ་ང་རའི་ད་དངངས་སྐྲག་ཚ་པོ་སྡུག་ཅག་དེ་འདྲ་མ་ད་ཅིག་ཨེག་སའི་ཊིང་རེ་བྱས་དེ་རེ། ཨ་ནི་བསམ་ར་དེ་སྐྱིད་མདོག་ཁ་པོ་བྱས་ནས་ཁྲིམས་ཁང་རང་ཕྱིན་པས་དེ་ཚང་མ་དེ་ལྷོད་ལྷོད་རེ་བྱས། ཅིག་ག་རེ་ཡིན་ནའི་བྲེལ་བ་ཚ་པོ་དང་དེ་འདྲ་མི་འདུག་ང་དེ་ཅིག་ཉོབ་ཡས་ཉོབ་དྲང་པོ་བཤད་པ་དེ། ཨ་ནི་ཡང་གཞུག་གུ་ཡང་ཚུར་པྲོ་སི་ཀིའུ་ཊར་སི་ཨོ་ཕི་སི་ནང་ཚུར་ཡོང་། གཞན་པ་ཡང་ཨིན་ཊརན་ཤིབ་ལས་ཀ་རང་འདྲ་པོ་ཅིག་རེད། ཅིག་བྱས་ནས་ཡང་ད་བསམ་བྱུང་། ད་དེ་ང་རའི་དོན་དག་རེད་བསམ། ང་དངོས་གནས་བྱས་ན་ཅིག་ལས་ཀ་ཅིག་དོན་དག་ཨེ་པ་ལའི་བྱས་ནས་དེ་རག་མ་སོང་རེད་བ། པྲོ་སི་ཀིའུ་ཊར་སི་ཨོ་ཕི་སི་གི་ལས་ཀ་ཅིག་ཨ་ནི་དུས་ཚོད་རེ་ཞིག་འདུག་ངས་བསམ་བྱུང་། ཨོ་ཁེ་ད་ང་བར་ཨེག་ཛམ་དེ་བྱེད་ཤེས་ཡིན་བསམ་བྱུང་ར། འདི་འདུག་ག་ངས་ཡུ་ནི་ཝར་སི་ཊི་འགྲོ་དུས་ག་བར་ཨེག་ཛམ་བྱེད་རྩིས་གང་ཡང་མེད། ད་ཡོད་ར་ཁོ་དེ་འདྲ་ང་འཆར་གཞི་ཞུ་སྟེང་ནས་བྱས་མེད། ངས་དུས་ཚོད་སྐབས་རེ་ཞིག་ཁེལ་སོང་ར། ཨོ་ཁེ་བསམ་དེ་བྱས། འདི་བསམ་བྱས་འཁྱོལ་ན་འཁྱོལ་བ་རེད། མ་འཁྱོལ་ན་ གཞན་པ་ཞིག་བྱས་ན་འགྲིག་རེད་ཟེར། ཁོ་དེ་ཁྱོད་དགའ་སོང་། ཨ་ནི་དེའི་གཞུག་གུ་དེ་ད་དེ་ཡོད་གཞུག་གུ་དེ་ད་ངས་བསམ་རེད། ཨོ་ཁེ་ད་དེ་བར་ཨེག་ཛམ་ཡོད་གཞུག་གུ་ད་ང་ཀི་རི་མི་ནལ་ལོ་རང་བྱེད་འདོད་འདུག་ཟེར་ནས་དེ་ད་རང་འདི་བྱས་པའི་ཁ་ན་དེ་ང་ཨ་ནི་འདི་འདུག་ག་ད་དེ་ར་མི་ག་སོ་རེད། མི་ཌི་ཕེན་སི་བྱེད་ཡ་ད་མང་ཤོས་དེ་ད་དེ་རེད་ར། ཨ་ནི་ཡང་མཚམས་མཚམས་ཡང་ཅིག་རྒྱུ་མ་ཅིག་མི་ཁོ་རང་ཚོ་ཅིག་རྐུ་མ་ཇག་པས་ཀྱི་ཅིག་ག་རེ་ཁོ་རང་ཚོ་ལ་ཅིག་ཌ་མེ་ཇི་དེ་འདྲ་ག་སོ་རེད། སོ་སོས་མ་བྱས་ནས་ཕི་ནས་ཚུར་བྱས་པ་དེ་འདྲ་ཁ་ཤས་རོགས་པ་དགོས་འདུག་ཨ། ཁྲིམས་ཁང་ཐོག་ནས་དེ་འདྲ་ཁྲིམས་ཁང་འགྲོ་སྟངས་དེ་ཚོ་མ་ཤེས་བྱས་ཅིག་ཡིན་ན་འདི་འདུག་ག་དེ་འདྲ་ཟེར་བྱེད་ཀྱི་ཡོད། ཆེ་མང་ཆེ་དེ་ཌི་ཕེན་སི་རང་རེད་ཡ། ང་ཚོ་ཁྲིམས་ཁང་ལ་གོ་རྟོགས་མེད་མཁན། ཁྲིམས་ཁང་ལ་སློབ་སྦྱོང་བྱེད་མ་མྱོང་མཁན་ཅིག་ལྟ་སྟངས་ལ་ད་ང་ཚོ་སུ་ཡིན་པ་ནས་ཅིག་དེ་འདྲས་ཀྱི་རྙོག་དྲ་རྩོད་རྙོག་དེ་འདྲས་ནི་གཡོལ་ཡས་ཀྱི་ཐབས་ཤེས་བྱེད་དགོས་ར། མང་པོ་ཅིག་དགའ་ལྡན་ལ་ཡིན་པ་ན་ད་རྩོད་རྙོག་དེ་ཚོ་ལ་ཕར་འབྲེལ་བ་བྱེད་ཀྱི་ཡོད་ར། རྙོག་དྲ་ཚ་བོ་དེ་ཚོ། ཡང་ཕྱོགས་གཅིག་ནས་བསམ་བཏང་བ་ཡིན་ན་ད་མི་དཀའ་ངལ་ཡོད་བསྡད་རྒྱུ་དེ་འདྲས་ལ་ད་ཕྱག་རོགས་གནང་གི་ཡོད་ར། སོང་ཙང་ད་དེ་འདྲ་འདི་ཕྱག་ལས་རང་གནང་དུས་སྔོན་མ་སོ་སོ་ཅིག་བྱེད་དགོས་བསམ་པ་དང་ད་ལྟ་དངོས་སུ་ཕྱག་ལས་གནང་གི་ཡོད་དུས་འདི་བར་དུ་ལ་ཡང་སྟོང་ཆ་འདྲ་བོ་དང་འདི་བར་དུ་ལ་ཉམས་མྱོང་དམིགས་བསལ་འདྲ་བོ་ག་རེ་བྱུང་ཡོད། ཉམས་མྱོང་དམིགས་བསལ་ག་རེ་རེད་ཟེར་ན་ད་གཅིག་དེ་ད་དུང་ག་རེ་རེད་ཟེར་ན་ང་དཔེ་བཞག་ན་ད་ད་རོབ་ཞུས་ན་ང་ཚོའི་ལས་ཀ་དེ་ཡོད་རེད་བ། ད་མི་ཁ་ཤས་དངོས་གནས་གྲ་མ་འགྲིག་ཁྱད་མཚར་དེ་འདྲ་བྱས་ནས་རྙོག་དྲའི་ནང་སླེབས་ཀྱི་ཡོད་རེད་བ། ཡང་ཁ་ཤས་ག་གེ་མ་བྱས་ནས་ཅིག་སྐབས་སྡུག་ཅག་རེ་ཁྱེར་ནས་དེ་འདྲ་བྱས་བཙོན་ཁང་ནང་སླེབས་སྲིད་ཀྱི་རེད། ཅིག་ཡོད་རེད་བ། དེ་འདྲ་རྙོག་དྲ་དེ་འདྲ་ནང་སླེབས། ཨ་ནི་ངས་མི་ག་ཚོད་ཁོང་ཚོས་ཅིག་བྱས་ཡོད་ནའི་མེད་པ་ཡིན་ནའི་ག་རེ་ཡིན་ནའི་ཁོ་རང་ཚོས་ག་རེ་ཡིན་ནའི་ཅིག་ཁྲིམས་ཐོག་ནས་ཐོབ་ཐང་དེ་འདྲ་ཡོད་རེད་བ། ག་ཚོད་རེད། ག་ཚོད་རེད། ཁོང་ཚོ་ཅིག་སྐྱེ་རྒྱུ་རག་ཡ་ད་ཅིག་ཡོད་རེད་བ། དེ་ཚང་མ་བྱས། ཉམས་མྱོང་ག་རེ་ཟེར་མི་ག་ཚོད་རེད། ང་ཚོའི་ལས་ཀ་དེ་ད་མི་གཅིག་དངོས་གནས་གཅིག་སྡུག་ཅག་བྱས་ཡོད་ནའི། ཁོས་ཀྱི་སྡུག་ཅག་བྱས་པ་དེ་ང་ཚོས་ཡག་པོ་རེད་ཟེར་གྱི་ཡོད་མ་རེད་བ། ད་བྱས་ནས་ཁོ་རྙོག་དྲ་དེ་བྱུང་བ་རེད། ད་ཁོ་དེ་འདྲ་བྱས་ན་ཁྲིམས་ཀྱི་རྙོག་དྲ་བྱས་ན་སླེབས་ཡོད་རེད། ད་ཁོ་ཐོབ་ཐང་བྱས་ཐོབ་ཐང་རག་དགོས་ཡ་དེ་ཚོ་བྱས་ག་ཚོད་རེད། ད་ག་ཚོད་རེད། ཅིག་ཉེས་པ་ཚད་མེད་པ་དེ་འདྲ་བྱས། ཨ་ནི་དཔེ་བཞག་ན་དྲང་པོ་བྱས། ཁོང་ཚོ་ཁྲིམས་ཐོག་ནས་དྲང་པོ་བྱེད་ཀྱི་འདུག་ཟེར་ཏེ་དེ་འདྲ་བྱས་ནས་དེ་ང་ཚོའི་དེ་ལས་ཀ་དེ་རེད་བ། ཨ་ནི་དེ་འདྲ་བྱས་ག་རེ་བལྟས་ན་ད་མི་ཁ་ཤས་ཡོད་ནས་སྙིང་རྗེ་ལོང་ད་ཡིན་ནའི་ཅིག་དཔེ་བཞག་ན་ཅིག་པར་ཊི་ནར་ཅིག་ཅིག་སྡུག་པོ་དང་དེ་འདྲ་བྱས་ནས་ཨ་ནི་འུ་ཐུག་ནས་ལས་ཀ་འདྲ་བོ་འདྲ་མང་པོ་འདུག་ཨ། དེ་དོན་དག་ཅིག་མི་ག་ཚོད་རེད། ངས་ཟེར་ཡོད་དེ་དེ་འདྲ་རྙོག་དྲའི་ནང་ཡོང་མཁན་དེ་ཅིག་ཉི་མ་ཕྱི་ལོགས་ནས་བལྟས་ན་འོ་ད་དེ་མི་ཅིག་དེ་འདྲ་བྱས་ན་ད་ཁོ་མི་སྡུག་ཅག་རེད་ཟེར་ཡ་ད་ཅིག་ཁོ་དེ་མེད་དངོས་གནས་དེ་ཁོང་ཚོ་གྲ་མ་འགྲིག་དེ་འདྲ་བྱས་ཡོད་ན་ད་མི་སྡུག་ཅག་དངོས་གནས་སྡུག་ཅག་ག་ཚོད་རེད། སེམས་སྡུག་ཅག་ཅིག་ཐོག་ནས་ཡང་སྐྱར་ཡང་སྐྱར་སྡུག་ཅག་བྱེད་མཁན་དེ་འདྲ་ད་ཉུང་ཉུང་རེད། མང་ཆེ་ཁོ་ག་ཚོད་རེད། དེ་འདྲ་ཅིག་ན་ཅིག་གྲ་མ་འགྲིག་རེ་བྱས་ཡིན་ནའི་ཅིག་སོ་སོ་ལོང་སྟངས་དེ་བྱས་ཡིན་ནའི་ག་ཚོད་རེད། ཅིག་རྐྱེན་ངན་བར་ཆད་ནི་རེ་བྱུང་། འོ་ཨ་ནི་ག་ཚོད་རེད། ཁ་ཤས་ད་ག་ཚོད་རེད། ཁེ་རེག་ཊར་ཐོག་ནས་སྙིང་རྗེ་ག་ཚོད་རེད། རྙོག་དྲ་དེ་འདྲ་ན་སླེབས་ཀྱི་འདུག་ཨ། ཡིན་ནའི་དྲག་དེ་ཨ་ནི་ཅིག་བྱས་དེ་ཡོད་ར། དེ་འདྲ་དེ་དོན་དག་གི་ག་ཚོད་རེད། མི་ཡག་ཉེས་སྣ་མིན་སྣ་ཚོགས་དེ་འདྲ་དེ་འདྲ་ན་རྙོག་དྲའི་ནང་སླེབས་འདུག་ག་ཅིག་ག་ཚོད་རེད། ཁོ་སྡུག་ཅག་རེད། ཁོ་ཡག་པོ་རེད་ཟེར་ཡ་དེ་དེ་དངོས་གནས་ག་ཚོད་རེད། ལབ་ཡག་མི་འདུག་ཨ། མཐོང་གི་འདུག་ཨ། མི་རེད། དེ་ཅིག་ཁ་ཤས་དེ་སྙིང་རྗེ་ཁ་མེད་ཅེས་གསུང་གི་འདུག་ཨ། སྙིང་རྗེ་ད་ཁོ་སྙིང་རྗེ་དེ་འདྲ་བྱེད་དགོས་བྱུང་། དེ་འདྲ་ཁག་པོ་སྤུ་གུ་ལོང་ད་ཁག་པོ་དེ་འདྲ་བྱུང་ན་དེ་འདྲ་ཆུང་མ་རྙོག་དྲ་དེ་འདྲ་ན་སླེབས་དགོས་བྱུང་བསམ་ཡག་འདྲ་འདུག་ཨ། དེ་ད་དེ་ཅིག་ག་ཚོད་རེད། ཅིག་མི་སྡུག་ཅག་ཟེར་ཡ་ད་མི་སྡུག་ཡག་པོ་ཟེར་ཡ་མི་འདུག་མི་ཁ་ཤས་མདུན་ནས་ཡག་པོ་ཡིན་ནའི་རྒྱབ་ལ་སྡུག་ཅག་དེ་འདྲ་སྐད་ཆ་འདྲ་བྱེད་ཀྱི་འདུག་ཨ། དེ་འདྲ་ག་ཚོད་རེད་ཡ། ག་ནས་ལ་དེ་འདྲ་ཤུགས་ཆེ་དེ་ད་ཌི་ཕེན་ཌི་རང་གནང་གི་ཡོད་རེད་བ། ཀེ་སི་དེ་ཐོག་མ་སླེབས་པའི་སྐབས་སུ་ད་སོ་སོ་ངོས་ནས་ཀེ་སི་དེ་དམ་པ་ཞུ་དགོས་རེད། ག་རེ་ཞུ་དགོས་རེད། ཅིག་ལེན་སྟངས་བྱོས་རེད་བ། དེ་ལ་གལ་ཆེ་ཤོས་དེ་ག་རེ་ཟེར་གྱི་ཡོད་ན། ང་རས་གདམ་ཡག་གསུང་གི་ཡོད་པས། ཀེས་ད་ཁ་ཤས་ཀྱིས་ཚུར་འབྲེལ་བ་གནང་གི་རེད། ད་ག་རེ་ཡིན་པ་ནས་ཀེས་དེ་སོ་སོ་གིས་ལེན་མ་ལེན་ཆོག་ར་དེ། རེད། དེ་ཁ་ཁ་རེད། ཁ་ཤས་དེ་འདྲ་བྱས་ཁོ་ཚོ་ཚུར་འབྲེལ་བ་བྱས་ནས་མི་ཁོ་རང་ཚོ་ཅིག་ག་སོ་རེད། རོགས་པ་དགོས་མཁན་དེ་ཚོ་རང་ཤ་ཀྱ་ཚུར་འབྲེལ་བ་བྱེད་ཀྱི་རེད། ཁོ་ཚོ་ཅིག་ཤིན་ཉི་མ་ང་ཚོ་ག་སོ་རེད་ཅིག་བྱས་ཚར་བ་དེ་འདྲ་བྱས་ཁ་ཤས་ཅིག་དེ་འདྲ། གྲོགས་པོ་དང་ངོ་ཤེས་པ་དེ་འདྲ་རང་དེ་ཕ་གིའི་སྐད་ཆ་དྲི་ག་རྒྱུགས་བྱས་དེ་འདྲ་བྱས་དེ་མང་ཤོས་རེད་ཤག་རེད་ར། ཨ་ནི་གཉིས་པ་དེ་ཨ་ནི་དེ་ཚོ་དེ་ར་བ་མི་ཁ་ཤས་སྒེར་པ་བྱས་ཁ་ཤས་ཀམ་པ་ནི་བྱས་ཡོད་ར། ང་ཚོ་སྣ་ཚོགས་རེད་ཡོད་ར་བ། ཨ་ནི་ཕྱི་རྒྱལ་བྱས་སུད་སི་བྱས་དེ་དཔེ་ཁ་སོ་རེད། ཕྱོགས་ག་བ་ག་ས་ནས་ཡོད་རེད་བ། ཕྱོགས་གཅིག་དེ་རེད། ད་ལྟ་གཞུང་ནས་ཁོང་ཚོས་ཁ་ཤས་ཌི་ཕེན་སི་ལོ་ཡར་དེ་འདྲ་འཚོལ་གི་རེད། ག་རེ་འདྲ་ཟེར་ན་སུད་སི་ད་དུས་ལུང་པ་གཞན་པ་ཁྲིམས་འདྲ་པོ་འདྲ་པོ་ཡིན་འགྲོ་དེ་ངས་ཤེས་མེད། སུད་སི་ཁྲིམས་ཐོག་ནས་ཀེས་ཁ་ཤས་ན་ད་ལྟ་ཕ་གིའི་མི་ད་ལྟ་ཌི་ཕེན་ཌེན་ཊི་དེ་ཟེར་གི་རེད་བ། དེ་ཡིན་གཅིག་མིན་གཅིག་ལོ་ཡར་ཞིག་དགོས་རེད། ག་འདྲ་དེ་མེད་ན། ཁོང་ཚོ་ག་སོ་རེད་ཁོ་ག་སོ་རེད་ཅིག་དྲི་བ་དྲིས་ལན་དང་དེ་འདྲ་བྱེད་དགོས་ཆུག་མ་རེད་བ། ཨ་ནི་དེ་དུས་ཀ་མི་དཔེ་བཤད་ན་མི་ཅིག་དེ་འདྲ་འབྲེལ་བ་མེད་པ་ཁོ་རང་ཚོ་མིང་མ་དྲན་པ་ཡིན་ན་ཅི་དེ་རྙེད་དེ་ཅིག་མིང་ཏག་ཏག་སྟོན་ཐུབ་ཡག་མེད་ན་ད་ཁོང་ཚོས་ཕ་ནས་སྐད་ཆ་དྲི་གི་རེད། ཁོ་རང་དེ་འདྲ་ཅིག་བྱེད་འདོད་འདུག་གས་ཟེར་བ། ཨ་ནི་འདི་ངས་བྱེད་ཀྱི་ཡོད། དངུལ་ད་ཏིས་ཉུང་ང་རག་རེད་བྱས་ན་ཁ་ཤས་ཀེས་ཡག་པོ་དེ་འདྲ་ཡོད་རེད་བ། ཨ་ནི་འདི་བྱས་ད་འདི་མང་ཆེ་ཛུ་རིག་གི་ག་ཟེར་སི་ཊེ་ཊི་འདི་ནས་རེད། གཉིས་པ་འདི་ད་དུང་ང་ད་ལྟ་སུད་སི་གི་ཨར་མི་གི་ཌི་ཕེན་སི་ལོ་ཡར་གི་གུ་རུབ་ཅིག་ཡོད། འདི་ན་ཡང་ང་ཡོད་རེད་བ། ག་འདྲ་ཁྲིམས་ད་ལྟ་ཆགས་ཞེན་མི་དཀྱུས་མ་དེ་ཚོའི་ཁྲིམས་ཀི་རི་མི་ནལ་ལོ་ཅིག་ཡོད་རེད། ཨ་ནི་ད་ལྟ་དམག་མི་དང་ད་ག་ཚོད་དམག་མི་ཨོ་ཕི་སར་དང་ཚང་མ་དང་ཁོ་རང་ཚོ་ཡང་དམིགས་བསལ་ཅིག་ཡོད་རེད། ག་འདྲ་ཁོ་རང་ཚོ་ཁྲིམས་ཁང་ཡང་ཁག་ཁག་ཡོད་རེད་བ། ཨ་ནི་དེ་ང་ཡོད། ཨ་ནི་ད་དུང་དམིགས་བསལ་ད་དུང་དེ་ཡང་གུ་རུབ་གཞན་པ་ཅིག་དེ་ཡང་ཨར་མི་ག་འདྲ་མི་ལི་ཊ་རི་ལོ་ཡར་ད་ལྟ་དཔེ་བཤད་ན་སུད་སི་ཨེར་ཕོར་སི་གི་དེ་འདྲ་ཡོད། ལོ་ཡར་ཁ་ཤས་ཅིག་ཡོད་རེད། ཁོ་རང་ཚོ་རྙོག་དྲ་བྱུང་རྟག་པར་ཕ་གིའི་སྐད་ཆ་དྲིས་དེའི་གུ་རུབ་དེ་ན་ང་ཡོད་རེད་བ། ཡང་དེ་ད་ཀེས་ཅིག་སླེབས་པའི་སྐབས་སུ་གདམ་གནང་སྟངས་ཅིག་ཡོད་རེད་བ། ད་མཚམས་མཚམས་ཡང་དེ་ངས་བྱེད་ཀྱི་མེད་ལབ་ཡ་འདི་ཡོང་གི་ཡོད་ན། ག་འདྲ་རེད། འོ་དེ་དབྱེ་བ་ག་འདྲ་ཅིག་ག་འདྲ་དབྱེ་བ་ཅིག་ཡོད་ན། མང་ད་མེད་ཁ་ཤས་དྲང་པོ་བཤད་མི་ཁ་ཤས་ཡང་ཅིག་མི་སེམས་མ་ཐང་པ་ཐང་ཐང་མེད་པ་དེ་འདྲའི་ཁ་ཤས་ཨོ་ང་ཅིག་ཤིང་མེད་གྲོང་པ་དེ་ང་ཅིག་བྱེད་ཀྱི་འདུག་ཁོས་ཤིང་མེད་ང་བེད་དུ་ཞིག་ངའི་ནང་ན་ཅིག་ཀེམ་ར་བཙུགས་ཤག་ཟེར་མེད་དེ་འདྲ་མ་ཡོང་དེ་ཡོང་སྲིད་མ་ཁ་ཤས་ཡང་དེ་འདྲ་དེ་འདྲ་འདུག་ང་ཅིག་མ་མེན་པ་དེ་འདྲ་རེད་ཟེར་ངས་དེ་འདྲ་ད་ང་ཞུ་ལེན་གྱི་མེད། གང་ལྟར་ཁོང་ཚོ་ད་ཁྱེད་རང་གིས་དེ་འདྲ་གས་བྱུང་མི་འདུག་ཟེར་ན་ཁོང་ཚོ་ཡིད་ཆེས་མི་འདུག་ཨ་ནི་གས་དེ་ཁོང་ཚོ་ད་ལས་ཀ་བྱེད་ཆོག་གས་མི་འདུག་ཁོ་རང་ཚོའི་ག་སོ་རེད། ངས་ལབ་པ་དེ་ཁོང་ཚོས་ཁས་ལེན་བྱེད་ཐུབ་མ་རོགས། ཁོ་རང་ཚོས་ག་སོ་བསམ་བློ་བཏང་སྟངས་དེ་ཐོག་ནས་འདི་འདྲ་ང་ལེན་གྱི་མེད་རེད་བ། ཨ་ནི་མ་གཞི་ད་ང་དེ་ཅིག་ཁྱད་པར་གང་ཡང་མེད། ག་སོ་རེད། མི་ཅིག་ཌི་ཕེན་སི་བྱེད་དགོས་ན་ཌ་རག་ཌི་ལར་ཡིན་ན་མི་ཅིག་ཅིག་ཡོད་ར་མར་ཌར་ར་ཡིན་ན་ག་རེ་ཡིན་ནའི་བྱེད་ཀྱི་ཡོད་རེད་བ། ག་སོ་རེད། དེ་ག་ཅིག་ཁྱད་པར་གང་ཡང་བཏང་མེད་དེའི་ཐོག་ནས་ཡོད་རེད་བ། དེ་ཌི་ཕེན་སི་བྱས་ཏེ་ད་དུང་ཀེས་ཡོད་པ་ནང་རྙོག་དྲ་ཚ་ཡོད་མ་རེད་བ། ཌི་ཕེན་གནང་ཡ་བྱས་རེད་བ། དེ་ལྟར་བ་བྱས་ནས་དེ་ག་སོ་རེད། ང་ཚོའི་ལས་ཀ་དེ་ད་ཁོས་མི་ཁོས་གྲ་མ་སྒྲིག་བྱས་པ་དེ་དེ་ཡག་པོ་རེད་ཁྱེད་ལབ་དགོས་མ་རེད་བ། བྱས་ནས་ཁོ་རའི་གི་ཁྲིམས་ནས་ཐོག་ནས་ཐོབ་ཐང་ཡོད་པ་དེ་ཚོ་རག་ཡ་བྱས། ཨ་ནི་པུ་ལིས་དང་དེ་ཚོ་དང་པྲོ་སི་ཀིའུ་ཊར་དང་འགྲོ་འདུག་ག་ཁོང་ཚོས་དྲང་པོ་བྱེད་ཡ་བྱེད་ཀྱི་འདུག་ཡ་དེ་ལྟ་ཡ་རེད་བ། ཨ་ནི་གཉིས་པ་དེ་ག་རེ་ཟེར་ན་ད་ལྟ་སུད་སི་ཁྲིམས་དེ་དེ་འདྲའི་ཐོག་ནས་དངོས་གནས་ཡག་པོ་ཡོད་རེད། ག་རེ་དཔེ་བཤད་ན་མི་ཅིག་དེ་ན་ཅིག་གྲ་མ་སྒྲིག་དེ་འདྲ་བྱས་ཅིག་བཙོན་ནང་ཅིག་འགྲོ་རྒྱུ་ཁག་པོ་ཡིན་ནའི་རེད་ད། ཁོང་ཚོ་ད་དེ་འདྲ་བྱེད་གི་མ་རེད། ཕ་གིར་དཔེ་བཤད་ན་ལས་ཀའི་སློབ་སྦྱོང་བྱེད་ཡ་ཡོད་རེད། ཨ་ནི་ཡིན་ནའི་ག་སོ་རེད། སེམས་ཅིག་ཨེམ་ཆི་དང་ཅིག་སེམས་བརྟག་དཔྱད་བྱེད་ཡ་ཨེམ་ཆི་དང་དེ་ཚོ་ཚང་མ་ཁོང་ཚོ་ག་སོ་རེད་རག་གི་རེད་བ། ཨ་ནི་འདི་ན་དཔེ་བཤད་ན་འདི་ནང་ནས་ཁ་ཤས་མི་འདྲ་འདུག་ཨང་སྙིང་རྗེ། ཆུང་ཆུང་སྒང་ནས་ཅིག་ལས་ཀ་སློབ་སྦྱོང་དང་དེ་འདྲ་མེད་བྱས་ཨ་ནི་རྙོག་དྲའི་ནང་ཡོང་དེ་འདྲ་ཁ་ཤས་བཙོན་ཁང་ནང་སླེབས་ན་ར་ད། ཁ་ཤས་སློབ་སྦྱོང་ཡག་པོ་བྱས་ནས་ཐོན་ཐུབ་འདུག་ཨ་ནི་མི་ཚེ་ཁོ་ར་རྔམ་ཅིག་མུ་ཏོ་ཕི་ནས་འགྲོ་ཡ་རག་རེད་བ། ཨ་ནི་མི་ཚེ་ཡག་པོ་བྱས་འགོ་བཙུགས་ཡག་འདུག་ཨ། ཡང་སྐྱོ་ག་རེ་འདྲ་ཟེར་ན་དཔེ་བཞིན་བཙོན་ཁང་དེ་ནང་ནས་ཆས་དེ་ཚོའི་ནང་ད་ལྟ་དཔེ་བཞིན་ལས་ཀའི་སློབ་སྦྱོང་ཞིང་གསོ་ ག་རེ་ཞལ་པར་བཟོ་མཁན། ཁང་པ་ཚོན་བཏང་མཁན། ཁ་ཤས་ད་computer science ཡས་བྱས་དེ་འདྲ་སྣ་མིན་སྣ་ཚོགས་བྱས་ཡོད་རེད་བ། ཨ་ནི་དེ་ཚོ་ཁ་ཤས་གོ་སྐབས་ཡག་པོ་ཅིག་ཟིན་ནས་བྱས་ན་ར་ད། ཨ་ནི་ག་སོ་རེད། གཞུག་གུ་དེ་ཕི་ནས་དོན་དུ་ག་འུ་ནས་ཡག་པོ་བྱས་ག་སོ་རེད་ཅིག་ག་སོ་རེད། མི་ཚེ་ཡག་པོ་བྱས་གཞུག་རྩ་སྐྱེལ་ཡ་གོ་སྐབས་ཡག་པོ་སྤྲད་ཀྱི་རེད་བ། གཞུང་ཐོག་ནས་ད་དཔེ་འགྲོ་སོང་ཆེན་པོ་ཡོད་རེད་བ། བྱས་ནས་མཐའ་མ་དེ་མི་གཅིག་ཕྱི་ལོགས་ལོ་ཁ་ཤས་བཞག་ཡང་ཁོ་རྙོག་དྲ་བྱས་ཚུར་ཡོང་བ་ལས་ནི་དེ་ཕན་ཐོགས་ཡོད་ར། དེ་ད་ཨ་ནི་ཁ་ཤས་དེ་ཡོད་རེད་བ། སྙིང་རྗེ་དེ་ཚོ་ད་སྙིང་རྗེ་འུ་ནས་ཁག་པོ་འདུག་ཨ། དཔེ་བཤད་ན་ཁ་ཤས་སེམས་ཐང་ཐང་མེད་པ་བྱས་དེ་འདྲ་ཁ་ཤས་ཡོང་ད། schizophrenic དེ་འདྲ་ག་རེ་རེད། སེམས་འཁྲུགས་ནས་མི་ལ་སྡུག་ཅག་ཁ་ཐར་མི་སྡུག་ཅག་ཟེར་ནས་ཅིག་བསད་ག་ཕྱིན་དེ་འདྲ་ང་ཡོད་ཁ་ཤས་ཅིག་འདི་ཚོ་གཞུག་གུ་དེ་ཁོང་ཚོ་ག་སོ་རེད། སྨན་སྤྲད་ཡོད་ར། treatment བྱས་ཅིག་བྱས་ནས་ཁ་ཤས་ཡག་པོ་ཡོང་ད། དེ་ཁ་ཤས་ཡང་དེ་ཁོ་རང་ཚོ་ཁས་ལེན་བྱེད་ཀྱི་མི་འདུག་མེད་ང་ན་མེད་ཟེར། ང་ཡག་ཐག་ཆོད་ཡོད་ཟེར། འདི་ཚོ་ཏིས་ཁག་པོ་འདུག་ཨ། བྱས་ནས་མང་ཆེ་ཁོང་ཚོ་ཨུ་ཚུགས་བཏང་ནས་སྨན་ཁང་དེ་འདྲ་ག་སོ་སེམས་ཀྱི་སྨན་ཁང་དེ་འདྲ་བཞག་གི་རེད། སེམས་བདེ་པོ་མེད་པའི་སྨན་ཁང་དེ་འདྲ། འདི་ཚོ་ག་རོ་ཅིག་ནས་ཡང་ཁོ་རང་ཚོའི་སྨན་དེ་ཚོ་ཟས་ཡིན་ནའི་ཅིག་ཤིང་མེད་གི་ཨེམ་ཆི་དེ་ཚོ་ག་རེ་ག་རེ་རྩ་བ་བྱེད་གི་དེ་ཚོ་བྱས་ནས་ཡར་རྒྱས་ཕྱིན་ན་ཁོ་ཚོའི་མི་ཚེ་ཡག་པོ་བྱས་གཞུག་རྩ་སྐྱེལ་ཐུབ་རེད་བ། མི་ཁ་ཤས་ད་ངས་ཞུ་ཁ་ཤས་མཐོང་གི་འདུག་ད་དེ་ད་ཡང་བསྐྱར་ཡང་བསྐྱར་བྱེད་ཡ་རེད་ཟེར། དང་པོ་ནས་ཧ་གོ་གི་འདུག་ཅེས་བྱས་འདི་ཚོ་ཡིན་ནའི་chance ཅིག་སྤྲད་དགོས་རེད་བ། རེད་བ། ག་འདི་ན་ཡིན་པ་ཡིན་ན་ད་ང་ཚོ་གི་ཐོས་བསམ་སྒོམ་གསུམ་ཞུ་དགོས་རེད་བ། སོ་སོའི་ཐོས་ཡ་ཡིན་པ་ནི་རེད། ཉི་མ་ཉི་མ་ལག་ལེན་ད་ཆ་ཚང་ད་རྙོག་དྲ་ཚ་བོ་འདི་འདྲའི་ནང་ལོགས་ལ་ད་དུས་ཚོད་བཏང་དགོས་ཀྱི་ཡོད་རེད་བ། དེ་བྱེད་དུས། སོ་སོ་མཚམས་མཚམས་གུང་གསེང་ཕེབས་པའི་སྐབས་སུ་དང་གཅིག་སྤྱི་ཚོགས་ལ་ལྟ་སྟངས་དང་འདི་འདྲ་ལ་དམིགས་བསལ་ང་ཚོ་དེའི་ལག་ལེན་མ་བསྟར་མཁན་དང་ཁྱད་པར་འགྲོ་ཅིག་འགྲོ་གི་ཡོད་ན་ཡང་ཆ་རྐྱེན་འགྲོ་ཅིག་ན་ག་འདྲ་ཡིན་ན། ཏིས་ངས་གསུངས་འདུག་ང་ཏིས་དོགས་པ་ཚ་ཡོད། བྱས་ནས་ག་སོ་རེད་ཅིག་ང་ཅིག་ག་སོ་རེད། ངས་ཁོང་ཚོ་ཅིག་ད་ཅིག་མི་ཅིག་ཅིག་བཙོན་ལ་ཡོད་ཡིན་ནའི་ཅིག་གྲ་མ་འགྲིག་ད་ཅིག་རྟག་པར་བཙོན་ནང་སླེབས་མ་ར་བཞིན་ཅིག་རྙོག་དྲ་དེ་འདྲ་ཡོད་ན་ད་ངས་ཞུ་སོ་སོ་ཅིག་personal ལེན་གྱི་མེད། ག་འདྲ་ང་ལེན་ཁག་བྱས་ནས་ཕུ་ཆོ་དེ་རོགས་པ་བྱེད་ཐུབ་མ་ར། སོ་སོ་སེམས་པ་སྐྱོ་ཨེ་ནི་སོ་སོ་ཅིག་དེ་འདྲ་བྱས་ན་དེ་འདྲ་དེ་སེམས་ཐོག་ནས་དེ་རྒྱང་རིང་ཅིག་ཉར་གྱི་ཡོད། མ་ཞུ་འདི་མ་གཞི་སོ་སོ་དེ་professional བྱས་བསྡད་དགོས་ར། ག་འདྲ་སོ་སོའི་གི་མཐའ་མ་དེ་ཅིག་ལབ་ན་འདི་ཅིག་ཅིག་ཤིང་ཞེ་དྲག་ཚ་བོ་ཅིག་རེད་ཕྱིན་མཐའ་མ་དེ་ངའི་གི་problem མ་རེད་བ། རེད། འདི་འདྲ་ཀོ་དེ་འདྲ་བྱས་ད་བྱས་ནས་ཁ་ཤས་མི་case རང་ལས་པར་ཁ་ཤས་case དེ་ཚོ་འདུག་ནས་སོང་ད་ད་སྙིང་རྗེ་ད་ག་རེ་དེ་ག་རེ་ཅིག་ག་སོ་རེད་ཅིག་གུ་ཡོ་རེ་མ་ཐེ་འདུག་བ། ཏིས་ཅིག་བསམ་བློ་མང་ང་འཁོར་འདུག་ཁ་ཤས་ད། གི་ཤུགས་ཀྱི་བསམ་སྟངས་ཐུབ་པའི་གི་ཅིག་ཁ་སོ་ལས་ཁུངས་མིན་པ་ཆུ་ལོག་ལ་དེ་འདྲ་བསམ་བློ་གི་དྲན་གྱི་མི་འདུག་དྲང་པོ་བཤད་འོ་བ། ཁ་ཤས་ཚུར་ཡོང་ད་ཡང་ཤུགས་ཚ་ལས་ཀ་བྱེད་པ་མ་ཤེས་ཅིག་དེའི་ཐོག་ནས་མ་སྐྱིད་པ་ད་དེ་འདྲ་ད་ང་མེད་རེད། རེད། ནམ་རྒྱུན་ང་ཚོ་personal དང་professional ཁ་ཁ་ཉར་དགོས་རེད་གསུང་ཡས་འབྱོར་བ། དེ་གསུང་བདེ་པོ་ཅིག་ཡིན་ནའི་ལས་དེ་བྱེད་ཁག་པོ་ཞིག་འདུག་དགའ་ལྡན་ལ་དེ་ལ་དམིགས་བསལ་གྱི་སོ་སོའི་གི་གསང་བ་ཞུ་དགོས་ར་tips དེ་ག་རེ་ག་རེ་ཡིན་ན་དམིགས་བསལ་ཐབས་ལམ་འགྲོ་ཅིག་ཡ་ད་གཅིག་ངས་དེ་ཏིས་དེ་རེད་བ། སོ་སོས་བྱེད་ཐུབ་པ་དེ་བྱེད་ཀྱི་ཡོད་རེད་བ། བྱེད་མ་ཐུབ་ཡིན་ན་ད་དེ་ལས་ལྷག་གས་བྱེད་ཡ་མེད་ན་དེ་མ་སྐྱིད་པ་བྱེད་ནས་ཆོག་གས་མི་འདུག་ཨ། ངས་དངོས་གནས་ག་སོ་རེད་ད་ག་སོ་རེད་ཁྲིམས་ནས་འགལ་བ་དེ་འདྲ་དེ་ངས་བྱེད་ཀྱི་མ་རེད་བ། བྱས་ནས་བྱེད་ཐུབ་ཡ་ཚང་མ་བྱེད་ཀྱི་ཡོད་རེད་བ། ཅིག་ཁ་ཤས་དངོས་གནས་ཅིག་ཁྲིམས་དཔོན་དེ་འདྲ་མ་དྲང་ང་ད་ཅིག་ང་རེ་མཐོང་གི་འདུག་རེད་བ། དེ་འདྲ་ཡིན་ན་ད་ཨོ་ཁེ་ད་གི་དེ་ཅིག་ཁོ་ཅིག་མ་དགའ་ད་ཅིག་རླུང་ལངས་ཆོ་མི་འདུག་ཨོ་ཁེ་case དེ་བཞུགས་ས་High Court དེ་ཕར་བཞུགས་ས་འགྲོ་ཡ་མ་ཤེས་མེད། དེ་འདྲ་ང་དེ་འདྲ་ཞུ་ཞིག་དེ་འདྲ་ང་ག་སོ་རེད་དཔེ་བྱས་ན་འོ་དེ་འདྲ་མ་དྲང་ང་ཅིག་ང་རླུང་ད་ལངས་གི་འདུག་རེད་བ། དེ་འདྲ་དེ་police ནས་prosecutor དེ་འདྲ་ཁ་ཤས་དངོས་གནས་ཡག་པོ་འདྲ་བྱེད་ཀྱི་མི་འདུག་ཡིན་ནའི་ཁོ་རང་ཚོ་དགེ་ལས་ཉེ་དྲགས་ཡིན་ནའི་མི་ཁ་ཤས་དངོས་གནས་ག་སོ་རེད་གཤིས་ཀ་སྡུག་ཅག་འདྲ་འདུག་ཨང་། ཅིག་མི་ལ་ཏིས་སྡུག་བཏང་ཡང་དགའ་པོ་ཡོད་མཁན་འདྲ། དེ་མེད་རླུང་ད་ལངས་གི་འདུག་དེ་པ་ར་དེ་རེད་བ། ད་བྱས་ནས་དེ་རླུང་ནང་ནས་དེ་འདྲ་བྱས་བསྡད་ཆོག་མི་འདུག་ཨང་། སོ་སོའི་ཐབས་ཤེས་ཡོད་པ་དེ་བྱས། དེ་ལས་ལྷག་བྱས་ཡ་མེད་ན་དེ་ཞུ་སེམས་ཁྲལ་བྱས་ནས་ཆོག་གི་མི་འདུག་ད་ག་ནས་ལ་དེ་འདྲ་པོ་དང་case མང་པོ་ཅིག་ སྒང་ལ་ཕྱག་ལས་གནང་ཡ་དེ་བྱུང་ཡོད་རེད་པ། སོ་སོའི་གི་ཀེ་སི་ག་ལབ་དགོས་རེད། ཨིན་ཊེ་རེ་སི་ཊིང་ལབ་ནའི་མ་རེད། ཅིག་ཨེག་སའི་ཊིང་ཚ་ཤོས་འདྲ་བོ་ག་རེ་བྱུང་ཡོད་ན། ད་ཝེ་ཀི་ལིག་འདི་མང་ཤོས་འདྲ་བོ་ཞིག་གོ་རེད། ཡང་དེ་ཅིག་ད་ཆེ་ཤོས་འདྲ་བོ་ཞིག་རེད་པ། རེད་རེད། ད་སོ་སོ་སྒེར་ལ་ཡང་དེ་འདྲའི་དམིགས་བསལ་ག་རེ་བྱུང་ཡོད་ན་དེ་སེམས་ ད་ཝི་ཀི་ལིག་སི་ག་རེ་དམིགས་བསལ་ག་རེ་བྱུང་ཟེར་ན་དེ་ག་སོ་རེད། ཤུཤ་གོས་གང་ད་ཐ་མ་ནས་ང་ཚོ་སུད་སི་སུ་པྲིམ་ཀོར་སླེབས་བར་དུ་ལོ་14་རེད། 15་རེད་ཤི་གོས་ར། ཐ་མ་དེ་ད་ཁོ་ནོཊ་གིལ་ཊི་བྱས་པའི་ཐག་ཆོད་ཆོད་བར་དུ་ར། ད་དེ་ད་གོ་ཡག་དེ་ཤུཤ་གོ་དོ་སྣང་ཆེན་པོ་ཡོད་མ་གཞི་ག་སོ་རེད། ཡ། དེའི་ཐོག་ནས་དམིགས་བསལ་རེ་ཞིག་བྱུང་སོང་། ཡང་ཁ་ཤས་ད་ལྟ་དེ་ད་ལྟ་ཉེ་ཆར་ང་ཅིག་བྱུང་སོང་ར། ད་ལྟ་སྙིང་རྗེ་ཨ་ཅེ་ཅིག་ང་ཕ་ནས་ད་ལྟ་སའི་ཀི་ཨེ་ཊི་རིག་ཀི་ལི་ནིག་ཅིག་ནས་ཁ་པར་བཏང་ཡོང་གི་འདུག་ར་བ། ད་ང་ཁྲིམས་ཁང་ད་ལྟ་ཁྲིམས་ཁང་དེ་པ་ཡིན་ན་ཁྲིམས་ཁང་གསུམ་ཡོད། ད་ལྟ་ཌིས་ཊི་རིག་ཀོར་ཊི་བྱས། ཨ་ནི་ད་ལྟ་ཀན་ཊོན་དེ་གི་སི་ཊེ་ཊི་གི་ཀོར་ཊི་ཧའི་ཀོར་ཊི་བྱས། ཨ་ནི་གཞུག་གུ་དེ་སུ་པྲིམ་ཀོར་ཊི་ཡོད་ར་བ། སུད་སི་གི་སུ་པྲིམ་ཀོར་ཊི། དང་པོ་དེ་ང་ཁོང་ཚོས་ཉེས་པ་བཏང་ནས་ང་ད་ག་ཟེ་ད་སའི་ཀི་ཨེ་ཊི་རིག་ཀི་ལི་ནིག་དེ་ན་སླེབས་ཡོད། ང་དངོས་གནས་ལོ་ཡར་ཅིག་ཡོད་བྱས་ང་མཇལ་འདོད་འདུག་ང་སྐུ་མཁྱེན་ཁྱེད་རང་ཚོ་ཡོང་རེད། ད་ངས་ཚོ་བསམ་བྱ་ད་དེ་འདྲ་ཅིག་ཐེངས་ཅིག་ཤོར་ཚར་ཡིན། ད་ཆོ་སྐད་ཨ་ཡོད་ཟེར། ཡང་ད་དེ་འདྲ་ཆོ་ཡོད་མ་རེད། ཁྱེད་རང་མི་དེ་ག་ར་ཡིན་པོ་བསྡད་ཞུ་བཞུགས་ཚར་དེ་བྱས་བྱས་ངས་ཤུགས་ཁ་ཡ་བྱས་མེད་རེད་བ། གཞུག་གུ་དེ་ཡང་བསྐྱར་མོས་ཁ་པར་བཏང་འདུག་མོ་དེ་ཨུ་ཚུགས་ཚ་བོ་རེད་ད། ངས་ཨོ་ཁེ་ནི་ངས་ཅིག་ཨོ་ངས་རང་ཐེངས་ཅིག་ཐུག་ག་ཡོང་དགོས་བྱས་རེད་བ། ང་ཕ་གིར་ད་ལྟ་ཕ་གིར་ཕྱིན། ཕ་གིར་འགྲོ་དུས་ག་ད་མོ་དངོས་གནས་བཤད་ན་ཕ་གིར་སེམས་ཐང་ཐང་མེད་བྱས། མོ་དཔེ་བཙོན་ཁང་ཆགས་ཆེན་ན་བསྡད་ཡ་མེད་བྱས། ད་ལྟ་དེ་ག་སོ་རེད། ཐེ་ར་པི་འདྲ་བོ་ཞིག་ད་ལྟ་ཕ་གིར་སླེབས་པ་ཁུལ་རེད་བ། མི་ཕ་གིར་འགྲོ་དུས་ག་སྐྱེ་དམན་པའི་སྒྲུང་ཐག་ཆོད་བཤད་ཅིག་དྲི་བ་དེ་ཚོ་དྲིས་དུས་ག་ཅིག་ཚང་མ་ཏ་རིག་ད་ཅིག་ཡོད་ར། ཚང་མ་ཏག་ཏག་ཏག་ཅིག་ལབ་ཡ་འདུག་མོ་ག་རེ་ཟེར། མོ་ཕྲུ་གུ་གསུམ་བྱས། ཁྱོ་ག་དེ་གིས་མོ་ག་སོ་རེད། སེག་ཤུ་ཨལ་ཨ་བྷིའུ་སི་བྱས་སོང་། ཁྱོ་ག་དེ་གིས་ཟེར་ན་མོས་ཁོ་བྱས་སོང་། ཨ་ནི་དེ་འདྲའི་འདྲ་བ་ནི་མོ་ཨ་ནི་ཁོས་ཀྱི་རྟག་པར་ག་བ་ག་ས་བཤད་འདུག་ག་མོ་སེམས་ཐང་ཐང་ཡོད་མ་རེད། མོ་སེམས་ཐང་ཐང་ཡོད་མ་རེད་ཟེར། ཁོ་ག་བ་ག་ས་ཁྲིམས་ཁང་དང་པུ་ལིས་ལ་ངུས་ཅིག་བྱས། ཁོ་དཔེ་མང་པོ་ཅིག་བཤད་ཙང་མོ་ཕ་གིར་སླེབས་བསྡད་འདུག་ག་ཨ་ནི། ད་ངས་ཞུ་ད་མོ་ཐུག་ཚར་ཞུ་ད་བསམ་ད་ཁྱེད་ཚ་དེ་འདྲ་ད་མོ་དེ་འདྲ་བྱེད་མ་ད་ང་ད་དེ་འདྲ་ག་ཚོད་རེད། སེམས་བརྟག་དཔྱད་བྱེད་ཡ་ནི་སློབ་སྦྱོང་དེ་འདྲ་ད་ཡོད་མ་རེད། བྱས་ནས་དེ་ད་ང་ར་ཡིན་ནས་མཐོང་གི་འདུག་རེད་བ། དེ་འདྲ་གི་རྙོག་དྲ་དེ་འདྲ་མེད་པ། ངས་ཨེམ་ཆི་དེ་ཚོ་མཉམ་པོ་སྐད་ཆ་དྲིས། ཁ་རང་ཚོ་བསམ་ཚུལ་ག་རེ་ཡོད་པས་ཟེར། ཁོང་ཚོས་ཟེར་ན་ང་ཚོས་བསམ་གི་མི་འདུག་མོ་དེ་འདྲ་དེ་བ་བསྡད་དགོས་ཡ་ཡོད། ཁོང་མོ་དེ་ནང་ནས་མི་མང་པོ་འདྲ་ཅིག་ཝེ་ཊིང་ལིསི་ཊི་ག་ཡོད་རེད། དེ་སླེབས་ཡ་མོ་བས་དེ་ང་ཚོ་དེ་གས་མཐོང་མི་འདུག་དོན་དག་ནི་ངས་ཁོང་ཚོ་སྐུ་ཅིག་རང་ཚོས་ང་ཅིག་ད་ངས་བསམ་བློ་ཅིག་བཏང་ཐབས་ཤེས་རེ་ག་རེ་ཡོད་ཟེར་ན། ཁོང་ཚོས་ཞུ་དེ་ཁོང་ཚོ་མཉམ་པོ་ཚོགས་འདུ་ཚོགས་ཅིག་བྱས། ཁོང་ཚོས་རི་པོར་ཊི་ཅིག་བྲིས་སོང་ག་མོ་དེ་འདྲ་ག་སོ་རེད། དེ་འདྲ་ང་ཚོས་བསམ་གི་མི་འདུག་དེ་འདྲ་ཊི་རིཊ་མེན་ཊི་དེ་འདྲ་དགོས་རེད་ཟེར་ཡོད་ར། དེ་མོས་ག་རེ་བྱས་ཡོད་མེད་པ་དེ་ཁོང་ཚོས་ལབ་ཐུབ་མ་རེད་བ། བྱས་ནས་མོ་སེམས་ཐང་དེ་འདྲ་ན་ཚ་དེ་འདྲ་མི་འདུག་ཁོ་རང་ཚོས་བསམ་ན། ཨ་ནི་གཞུག་གུ་དེ་མོ་ཨ་ཅག་དེ་དང་པོ་དེ་ལོ་ཡར་གཞན་པ་ཅིག་ཡོད་རེད་བ། ཨ་ནི་དང་པོ་དེ་ང་མོས་ཟེར་ན་ག་སོ་རེད། ཁོ་རང་ཅག་བསྡད་ག་འདྲ་མོ་དེ་གཞུང་ནས་དངུལ་རག་གི་ཡོད་རེད་བ། མི་དེ་ཁོ་གཞུང་ནས་དངུལ་རང་ད་ཐོད་པའི་བྱེད་ཁོ་མཉམ་པོ་དེ་གོ་བསྡུར་བྱེད་ཅིག་བྱེད་ཡ་ད། ཁོ་དེ་དགའ་པོ་བྱུང་མ་སོང་རེད་བ། ངས་ཅིག་ངས་མགོ་ཡི་ཚུལ་དུ་ག་ན་མི་ཅིག་རྟག་པར་ཅིག་ལབ་བསྡད་ན་ཅིག་བྱེད། མཐའ་མ་དེ་མོས་ས་ད་ང་ག་ཟེར་བས། ཁོ་དང་ང་བསམ་བློ་ཡེ་ག་སོ་རེད། འགྲོ་སྟངས་དེ་ཁོ་མི་ཡག་ཐག་ཆོད་ཞིག་འདུག་རེད་བ། ཕྱིན་ཀེ་སི་དེ་ག་འདྲ་བྱེད་དགོས་ང་ཚོ་ལ་བསམ་བློ་རང་མཐུན་པོ་བྱུང་མ་སོང་། གཞུག་གུ་དེ་ངས་ཨོ་ཁེ་མོས་ད་ཁ་རང་བྱེད་རོགས་གྱིས་ཟེར་བ། ང་བྱས་ནས་སྔོན་ལ་མོ་ཕི་ནས་ག་སོ་རེད། མོ་ག་རེ་ཟེར་ན་ཕར་སི་ཊི་ཨིན་སི་ཊེན་སི་ཅིག་མོ་གིལ་ཊི་རེད་ཟེར། ད་མོ་གཉིས་པ་དེ་སྒུག་བསྡད་པ་ཧའི་ཀོར་ཊི་དེ། དེའི་བར་དེ་མོ་ཕི་ནས་བཙོན་ཁང་ནས་ཐོན་ཡ་ཐབས་ཤེས་ག་རེ། བཙོན་ཁང་ཟེར་སྨན་ཁང་དེ་ནས་ཐོན་ཡ་ཐབས་ཤེས་ག་རེ་འདུག་ཟེར་འདི་འདྲ་རེ་བྱས་ནས་ཡང་ཁྲིམས་ཁང་ཅིག་འགྲོ་དགོས་རེད། འདི་ཕྱིན་ནས་ཡག་པོ་བྱུང་སོང་ག་མོ་ཕི་ནས་སྔོན་ལ་ཕི་ནས་སྨན་ཁང་དེ་ནས་ཐོན་ཅིང་ཀེ་སི་དེ་ད་ལྟ་མོ་ཐབས་ཡོད་མ་རེད་བ། འདྲ་བྱས་བྱས་ནས་མོ་གང་ཅི་མ་ཅི་ཕི་ནས་ཅིག་ཐོན་ཡ་རག་སོང་ག་བཙོན་ཁང་ཡི་འགྲོ་མ་དགོས་བྱས། སྨན་ཁང་ཡི་བསྡད་མ་དགོས་བྱས། ཨ་ཅེ་དེ་དངོས་གནས་སྙིང་རྗེ། སློབ་སྦྱོང་དང་དེ་འདྲ་གང་ཡང་མི་འདུག་ག་དེ་ཡོད་ར། ད་ལོ་རྒས་སློབ་གྲྭ་ཕྱིན་དེ་འདྲ་ཅིག་ལས་ཀའི་སློབ་སྦྱོང་དང་དེ་འདྲ་གང་ཡང་མི་འདུག་སྙིང་རྗེ། དེ་འདྲ་གཙང་མ་བཟོ་མཁན་བྱས། རུ་མོ་རིག་པ་ཡག་པོ་ཞེ་པོ་འདུག་ག་གྱོང་པོ་ཡང་ཞེ་པོ་འདུག་ག་མོ་ཕི་ནས་ཐོན་ཚར་ཤོག་བདུན་ཕྲག་གཉིས་ཤོག་མོ་ལས་ཀ་རག་ཚར་སོང་། ག་ད་མོ་ཉི་མ་གཙང་མ་བཟོ་ས་ཅིག་ལས་ཀ་བྱེད་ག་འགྲོ་གི་འདུག་ཨ་ཚོ་ས་ཆ་ཅིག་དེ་མོ་ག་སོ་རེད། དེ་རེད། གནམ་གྲུ་ཐང་མོ་གཙང་མ་བཟོ་མཁན་ཅིག་རེད་འདུག་པིག་པིག་མང་པོ་ཡོད་ར། དེ་ནས་ཁོ་ཚོས་མོ་ལེན་སོང་། གོ་རོ་ཞིམ་པོ་ནང་བྱས་ར། ངས་ཏིས་ཏ་རོགས་པ་བྱས་པའི་ཁ་ད་ཁོ་ཚོས་སྤྲད་ཀྱི་མི་འདུག་ཨ། དང་པོ་དེ་ཅིག་མང་པོ་ཅིག་བཤད་པ་དེ་ཨ་ཅེ་དེ་ཕུ་ཆོ་ནང་སྤྲད་མཁན་དེ་ཨམ་ཅོག་སུན་ནས་སྤྲད་པ་རེད་བསམ་གི་འདུག་ངས་ཅིག་ཡོད་ར། མོ་བསྟོད་ར་དང་ཅིག་ཤུ་ཤུ་ལབ་པའི་ཁ་ཅེ་མོ་ཅོ་མོ་ཤུ་གུ་ནང་དེ་རག་ཟེར་བ། དེ་འདྲ་བྱས་ནས་མོ་བས་གྱོང་ཐག་གཅོད་བྱས་ཡོད་ར། བས་དུས་ཚོད་ཐུང་ཐུང་དེ་འདྲ་ན་ཡོད་ར་བ། ཅིག་ཡི་གེ་དང་དེ་འདྲ་མཁས་པོ་ཡོད་མ་བྱས། མོ་གཏིང་ནས་རིག་པ་ཡག་པོ་འདུག་ཨ། རིག་པ་བྱས་བས་ག་སོ་རེད། བརྩོན་འགྲུས་སོ་རེད། ལས་ཀ་ཧུར་པོ་བྱས། ད་ག་རེ་ཟེར་ན་སྤུ་གུ་དེ་ཚོ་དོན་དུ་པ་ཕ་དེ་ཚ་ཡོད་རེད་བ། པ་ཕ་དེ་ད་ཁྱད་མཚར་ཞེ་པོ་འདུག་ཁྱོ་ག་དེ་ད་ངས་གཞུག་གུ་ཐུག་ཟེར་བ། དེ་ད་ག་པར་ཕྱིན་ནས་ཨ་སྐྱེ་དམན་ང་སྡུག་པོ་བཏང་སོང་ཟེར་ཅིག་ཡོད་ར། སྐྱག་རྫུན་ལུང་པ་གང་བཤད། ཨ་ནི་གཞུག་གུ་དེ་ད་ང་ཚོ་གཞུག་གུ་དེ་ག་ཟེར་བའི་ག་ཟེར་ཁྲིམས་ཁང་གཉིས་པ་དེ་ཕྱིན་ནས་གཞུག་གུ་འཐབ་ཟེར་བ། པའི་པྲོ་སི་ཁིའུ་ཊར་ཨ་ཅེ་ཞོར་མོ་ད་ལུས་རེ་ཞོར་མོ་ད་རླུང་ལངས་ཐག་ཆོད། ད་གང་བྱས་མ་བྱས་མོ་ང་ཚོ་འཐབ་ཟེར་བ། ཨ་ནི་མོ་ཐག་སོང་། ཨ་མོ་ཀོམ་པེན་སེ་ཤན་ཡ་ཡག་ཐག་ཆོད་ཞིག་རག་སོང་། ད་མོ་ལོ་ཕི་གའི་ཁྱོན་བསྡོམས་ལོ་གཉིས་དང་ཕྱེད་ཀ་ས་བཙོན་འདྲ་པོ་ཅིག་ར། དང་པོ་དེ་བཙོན་ཁང་བྱས། གཞུག་གུ་དེ་ད་ལྟ་ཀི་ལི་ནིག་དེ་ན་ཞབས་ཕྱིན། ཀི་ལི་ནིག་དེ་བཙོན་ཁང་རང་རེད། དེ་འདྲ་དོན་ཡག་ཡོད་མ་རེད། འདྲ་བྱས་མོ་ག་རེ་སྒོར་མོ་200,000་རག་སོང་། སུད་སི་ཕྲེང་། ཀོམ་པེན་སེ་ཤན། ཨོ་ངས་ཨ་ཚོ་ངས་གོ་ཡོད་བྱས་ན་ཁོ་ཚོས་ནམ་རྒྱུན་ཁོ་ཚོས་ཏིས་ཅིག་ཉུང་བ་བཏང་། ཁོ་ཚོས་ཀྱིས་ཉུང་བ་བཏང་མ་སོང་། ཁོ་ཚོས་ངའི་གི་གླ་ཆ་དེ་ཁོ་ཚོས་སྤྲད་སོང་ཁྲིམས་ཁང་ནས། ག་ད་ང་ཁོ་ཚོས་ཤོར་ཉེས་དེ་སྤྲད་དགོས་དགོས་ར། ཨོ་ག་ད་སི་ཊེཊ་དེ་ཤོར་བ་རེད་བ། ཨོ་ནི་ངའི་གི་གླ་ཆ་དེ་ག་རེ་ཟེར་མོ་དེ་ཉེས་དེ་གཞུང་གི་ཌི་ཕེན་སི་ཅིག་ཡོད་ར། དེ་ཁོ་ཚོས་མ་གཞུག་ནས་སྤྲད་ཀྱི་རེད། ཤོར་ནས་མ་ཤོར་ནས་བྱས་དེ་རྗེས་ནར་ད། ཁོ་ཚོ་གཞུང་གིས་སྤྲད་ཀྱི་མ་རེད། འདི་ཅིག་ལས་སླ་པོ་ཅིག་བྱེད་ཡ་ཡོད་མ་རེད། ཡང་བསྐྱར་ག་སོ་རེད། སི་ཊེཊ་ག་སོ་རེད། གཞུང་ནས་པྲོ་སི་ཁིའུ་ཊར་ཌི་ཕེན་སི་ལོ་ཡར་དངུལ་ཅིག་དང་པོ་ནས་ཅིག་སྤྲད་ཡོད་ན་ད་ང་ད་འདི་དགའ་པོ་མི་འདུག་ཅེས་གཉིས་པ་ཅིག་བྱེད་དགོས་ཡོད་ཟེར། ཁོ་རང་ཚོ་གཞུང་ནས་གཉིས་པ་དེ་སྤྲད་རོགས་བྱེད་ཟེར་ན་ཁོང་ཚོ་སྤྲད་ཀྱི་མ་རེད་བ། འདི་ད་བྱས་ནས་ད་ངས་འདི་ཅེས་ལན་རིས་ཀི་རེད་བ། ད་བྱས་ནས་ལན་ནི་གཞུག་དེ་ཁོ་ཚོས་ངའི་དེ་གླ་ཆ་དེ་གང་ཚ་སྤྲད་སོང་། འདི་སྐད་ཅིག་ག་སོ་རེད། ཉུང་དྲགས་མང་དྲགས་ལེན་འདི་འདྲ་ལབ་མ་སོང་། ངས་ཆག་ཆེན་རེད་ཁོ་རེ་བྱས་ནས་ཚང་མ་སྤྲད་སོང་ར། ཁོ་རང་ཚོས་རེད་དེ་ག་འདྲས་བྱ་གི་ཡོད་རེད། ཀེས་རེད། ད་མི་ཏིས་ག་སོ་རེད། གཞུང་དེ་ཡིན་ན་རྟག་པར་གཅིག་པ་དེ་རེད། ནམ་རྒྱུན་ཡིན་ན་སྒེར་པ་ཡིན་ན་སོ་སོ་ག་ཚད་ལབ་ལབ་རེད་བ། ཀེས་ཆེ་ཆུང་ལ་རག་རེད། ཀེས་ཆེ་ཆུང་ཁ་ཤས་མི་དེ་ཅིག་ག་སོ་རེད། དཔལ་འབྱོར་ཡག་པོ་མེད་ན་ཏིས་ཉུང་བ་ལེན་འདྲ་རོ། ངས་ལེན་གྱི་ཡོད་ག་ད་སྙིང་རྗེ་སྤྲད་ཐུབ་མེད་ན་ད་དེ་འདྲ། ཡང་ཏིས་ཀམ་པ་ནི་དེ་འདྲ་ཡིན་ན་མང་སེ་ལེན་འདྲ་རོ་ཡོད་རོ། ནས་མི་ཏིས་འུ་ནས་ཤིན་ཏུ་མང་སེ་ད་བྱས་ན་ག་སོ་རེད། ང་ཚོའི་ཆག་ཆེན་རེ་ཞིག་ཡོད་ན་ད་ཆེན་མཚམས་མཚམས་ཏིས་ཉུང་བ་བཏང་གི་ཡོད་རེད་བ། ག་འདྲ་ཅིག་གང་ཅི་མ་ཅི་མོས་དེ་གཞུག་དེ་དེའི་རག་སོང་། འདི་འདྲ་བྱས་ད་ག་རེ་རྙོག་དྲ་བསྡད་ཡོད་ཟེར་ན་ཡང་ག་ཚོད་གཞུང་གི་སྤུ་གུ་དེ་ཚོ་མོ་མ་སྤྲད་བྱས་ད་དེ་རྙོག་དྲ་ཞུ་བྱུང་སོང་ར། ད་གཞུག་དེ་དེ་ཐེབས་ཆག་ཅིག་ཐེབས་ཆག་ཟེར་སྤུ་གུ་དེ་ཚོའི་མོས་ཙ་ཡོད་རེད་ད། ཡོད་རེད་བ། དེ་ནམ་རྒྱུན་ངས་དེ་ལས་ཀ་བྱེད་ཀྱི་མེད། ག་སོ་རེད། གཞུང་གི་སྤུ་གུ་ཁྱེར་ནས་པ་ཕ་སྤྲད་ཨ་མ་མ་སྤྲད་ཟེར་དེ་ངས་ནམ་རྒྱུན་ལས་ཀ་བྱེད་ཀྱི་མེད། ངས་རང་ད་རང་གཞན་པ་ཅིག་ཨ་ཅེ་དེ་ལབ་ཡོད་རེད་བ། ཀི་ལའི་ཡན་དེ་ད་དེ་ང་ནས་དེ་ངས་དེ་མ་སྐུ་མཁྱེན་རང་བྱེད་རོགས་བྱེད་ཟེར། ང་དེ་འདྲ་ཞུ་དེའི་ཐོག་ནས་ང་ཞུ་ཤེས་ཡོན་གང་ཡང་མེད། འདི་ད་ངས་ཀྱི་རོགས་པ་ཅིག་ཡོད། མོ་དེ་འདྲ་ཡག་པོ་ཡོད་རེད། ང་མོ་སྐད་ཆ་དྲིས་ཀྱི་དྲིས་ཀྱི་བྱས། ག་ད་སོ་སོ་ཡག་པོ་ཅིག་ཤེས་ཀྱི་མེད་ན་ད་འདི་འདྲ་ཀེས་ལེན་ཞུ་གོ་ཡག་པོ་ཅིག་མ་ཕྱིན་བྱས་སྤུ་གུ་དེ་ཚོ་མོ་མ་རག་བྱས་རྙོག་དྲ་ཡོད་རེད་བ། དེ་འདྲ་ངས་ང་རང་ཨེ་ཌི་ཝའི་སི་ད་ངའི་ལོ་ཡར་གྲོགས་མོ་ཅིག་མོ་སྐད་ཆ་དྲིས་ཀྱི་དྲིས་ཀྱི་བྱས་མོ་ག་འདྲ་སེ་ཅིག་ག་ཚོད་རོབ་སེ་ངས་ཤེས་ཀྱི་ར་བྱས་ནས་ཌི་ཊེལ་སི་དེ་ཚོ་མ་ཤེས་འདུག་བ། ངས་ཕི་ནས་རོགས་པ་བྱས། ད་མོ་ད་དེང་སང་མོ་སྤུ་གུ་དེ་ཚོ་ཡོད་རེད། ཀོམ་པེན་སེ་ཤན་མང་པོ་ཡོད་རེད། མང་པོ་དེ་ཉར་ཡོད་རེད། མོ་ཡག་པོ་བྱས་སྟབས་ཡག་མི་ཚེ་ག་ཚོད་རེད། ད་མེད་ཁག་པོ་ད་ཡོང་པོ་ར། སྤུ་གུ་དེ་ཚོ་ལོ་གཉིས་ད་ཕྱེད་ཀ་ཐུག་ཡོད་མ། སྤུ་གུ་སྙིང་རྗེ་མོ་བཙོན་ཁང་སླེབས་དུས་ག་རེ་སྤུ་གུ་ལོ་8 10 12དེ་འདྲ་ར་འདྲ་རེད། སྤུ་གུ་ཆུང་ཆུང་རེད་བ། ད་ཚང་མ་སྤུ་གུ་མོས་ཙ་ཡོད། རྙོག་དྲ་ད་ཡོད་རེད། ཚང་ད་སྤུ་གུ་དང་ཨ་མ་སྒོམ་ཡོད་མ་རེད་བ། བྱས་ནས་ག་ཚོད་རེད། མོ་དྲང་པོ་བཤད་དེ་རྙེད་དེ་ཅིག་མ་དྲང་མང་པོ་ཡི་བྱུང་བཞག་ཡོད་རེད་བ། འདི་སྟན་ནར་ད་ ད་དེ་ཚོ་ག་ལེ་ག་ལེ་ད་རྦད་དེ་སངས་ཡག་ཁག་པོ་རེད་བསམ་གྱི་འདུག་རེད་བ། སྤུ་གུ་དང་ཨ་མ་དེ་ཚོ་ཁ་ཁ་བྱས་ཕྱིན་ནས་ད་ག་ལེ་ག་ལེ་དེའི་ཐོག་ནས་ཡག་ག་འོ་ཡོང་གི་འདུག་རེད་བ། ཡ། རེད། ད་ང་ཚོ་རྙོག་དྲ་མང་པོ་ཞིག་རྙོག་དྲ་ཚ་པོ་བྱས། ད་སུ་ཡིན་ནའི་ཐོབ་དགོས་ཀྱི་ཡོད་རེད་བ། མཚམས་མཚམས་ཡང་གནས་སྟངས་དང་ད་ཁོར་ཡུག་མང་པོ་ཅིག་ཡང་རྐྱེན་བར་ཆད་ག་རེ་ཡིན་པ་ཡང་མཚམས་མཚམས་ཤོར་གྱི་ཡོད་རེད་བ། དེ་འདྲའི་ཤོར་བའི་སྐབས་སུ་ཡང་ཚོར་སྣང་ག་འདྲ་འགྲོ། ཤོར་ཡག་དེ་རང་ལས་པ་རེད་བ། ཁ་ཤས་དཔེ་བཞག་ན་ཁ་སང་ང་ཁྲིམས་ཁང་ཅིག་འགྲོ་དུས་ངའི་ཀི་ལའི་ཡན་ཊི་ཅིག་ཡོད། ད་ཁོ་ནས་ཁོས་གྲ་མ་སྒྲིག་མང་པོ་བྱས་ཤག་རེད་བ། ད་ཁོས་ཀྱིས་ཅིག་མི་ཅིག་ལ་ག་ཚོད་རེད་བཅོམ་ཡག་ལྟ་ཚུལ་བལྟས་བཅོམ་ད་ཐུབ་མི་འདུག་ཡང་ཅིག་ཨ་ཅག་ཅིག་ལ་ཉེས་རྡུང་བཏང་ཅིག་བྱས། ད་ཁོས་ཀྱི་DNA་དེ་མི་གཞན་པ་དེ་གི་ཕྱུ་པའི་ག་ཚོད་སྟོད་ཐུང་དེ་ག་འདུག་ག་ད་རྙེད་པ་རེད་བ། ཁྱོད་ཟེར་ན་ད་ང་ཁོ་ལག་པ་ཁོ་ར་འཆང་མེད་ཟེར་གོ། ད་དེ་འདྲ་ཡིན་ན་ད་ང་དང་པོ་ནས་ཤེས་ཀྱི་རེད་བ། ཤོར་གྱི་རེད་བ། ག་དེ་ད་བྱས་ནས་ཁྱོད་ཀྱིས་ང་དེ་མེད་དེ་འདྲ་ཅེས་བྱེད་རྒྱུ་བྱུང་མ་སོང་ཟེར། ཨ་ནི་ཁོས་ཅིག་ད་ག་ཚོད་ཀེ་སི་དེ་ད་ཞུ་ཆེན་པོ་དེ་འདྲ་ད་མར་ཆེན་དེ་འདྲ་ཡི་བྱེད་ཀྱི་རེད་བ། མཚམས་མཚམས་དེ་ཁོས་ཅིག་ད་ངས་དེ་དཔེ་འདྲ་བོ་ཅིག་ཞུ་གི་ཡོད། ཨ་ནི་ཁོས་ང་ད་ཁྱོད་རྐུ་མ་རྒྱབ་ཤག་ཀེ་མ་ར་ག་འདུག་སྐྱེ་དམན་ཅིག་ལ་ཉེས་རྡུང་བཏང་ཤག་དེ་ཡའི་ཀེ་མ་ར་ད་ང་མེད་ཟེར་ནས་ད། ངས་ཤེས་ཀྱི་རེད་བ། ཁོས་དེ་མེད་ཟེར་ནས་ཁྲིམས་ཁང་གིས་ག་ཚོད་རེད། དེ་ག་རྦད་དེ་གསལ་པོ་ཞུ་ཞུ་རེད་བ། ཁོ་ཡིན་པ་དེ་ཡོད་རེད་བ། ཁོས་མ་ཤེས་ཁོ་སྐྱག་རྫུན་བཤད་སྟངས་ཡིན་དེ་ལྐུགས་པ་རེད་ཅེས་བཤད་སོང་། ཨ་ནི་འདི་འདུག་ག་ང་ཚོའི་ལས་ཀ་དེ་ང་ཚོའི་ཀི་ལའི་ཡན་ཊི་གིས་མེད་ཟེར་ན་ང་ཚོ་ཁྲིམས་ཁང་དུ་མ་རེད་ཟེར་ཏེ་ཁོ་དེ་ད་ཁ་ཤས་ད་དེ་ད་སོ་སོས་དེ་རྒྱབ་ལྗོངས་འདྲ་བོ་བྱས་དེ་འདྲ་བཤད་རྒྱུ་ཁག་གི་འདུག་ཨ། ད་ཆེན་ག་ཆོག་རེད་ར། ཁོས་མེད་ཟེར་ན་ངས་ཁོ་རེད་ལབ་ཐུབ་མ་རེད་བ། ཨ་ནི་འདི་འདུག་ག་དང་པོ་ནས་ཤེས་ཀྱི་འདུག་ཨ། ད་དེ་ང་ཤོར་ཡག་མ་གཏོགས་ཡོད་མ་རེད་ཟེར་ཡོད་རེད་བ། ཨ་ནི་ངས་ཁྱོད་ཀྱི་ཁ་ས་DNA་དེ་རེད་ད་རེད་བྱས་ནས་དེ་འདྲ་100%ཧ་གོ་ཡ་ཡོད་མ་རེད་ཟེར་ཡ་འདྲ་བོ་ཅིག་རྒྱབ་ལྗོངས་འདྲ་དེ་བཤད་པའི་ར། ཨ་ནི་ངས་ཅིག་ཁ་ས་ཚེ་པོ་རེ་བྱས་འདུག་ཨ། བྱས་ནས་ཀི་ལའི་ཡན་ཊི་གི་དེ་འདྲ་ཅིག་མེད་བྱས་ནས་ཅིག་ད་གང་ཅི་མན་ཅི་ཐེབས་ཆག་ཅིག་ག་ཚོད་རེད་ཅིག་ཨར་གུ་མེན་ཊི་ཁ་ཤས་ཅིག་སྟོན་དགོས་རེད་བ། ངས་བྱས་ནས་ལབ་ད་ལབ་གི་ཡོད། ཉེས་པ་དེ་ཆུང་བཏང་དགོས་རེད། ཡ་ཁོ་ད་ཉེས་པ་ཞུ་ཆུང་བཏང་ཡ་མི་འདུག་ག་རེ་འདུག་ཟེར་ན་མི་ཅིག་ད་ངས་དགོངས་དག་ཐུག་དེ་ངས་བྱེད་ཡ་ད་བྱས་པས་ད་བྱས་ན་ང་འགྱོད་པ་ཆེན་པོ་ཡོད་ཟེར་ན་ཉེས་པ་ཆུང་ད་ངས་ཅི་བྱས་མེད་ཅེས་བྱས་པ་དེ་གསལ་པོ་ཡིན་ན་ཁོ་ཚོ་ཉེས་པ་ཉུང་ཡས་བཏང་ཡག་གི་ཁོ་ཚོ་བཏང་འདོད་ཡོད་ན་བཏང་ཐུབ་ཡག་གི་ཡོད་མ་རེད་བ། ཨ་ནི་བྱས་ནས་ངས་ཀི་ལའི་ཡན་ཊི་དེ་ཚོ་ལབ་གི་ཡོད། ཁྱེད་རང་དེ་འདྲ་ལབ་ངས་ཁྲིམས་ཁང་ལ་ད་ངས་100%ཁྱེད་རང་ལབ་པ་དེ་ངས་རོགས་ག་ཚོད་རེད་དེ་རྒྱབ་རྩ་བྱེད་ཀྱི་རེད། ད་བྱས་ང་རང་གཉིས་ནང་ཚགས་སྐད་ཆ་བཤད་ན་ད་སྐུ་ནས་ཁྱེད་རང་དེ་ཐུབ་ཀྱི་མ་རེད་ཟེར། དེ་ལས་ད་ཁྱེད་རང་ཡིན་ལབ་ཀྱི་མིན་པས་ཟེར་ཡོད་རེད་བ། ཨ་ནི་དེ་ཉེས་པ་མ་བཅག་ཡ་ཡོད་ཟེར། ཅི་ཡང་མེད་ཟེར་ན་ཨོ་ཁེ་ཟེར་རྒྱུ་རེད། ཨ་ནི་ཅེས་འགྲོ་རྒྱུ་རེད་བ། མཚམས་མཚམས་སོ་སོ་ཤོར་ཡ་ཡིན་པ་ཧ་གོ་ནས་དེ་ཀེ་སི་དེ་ཁས་ལེན་ལིང་མེད་ལབ་ཡ་འདྲ་ཡོད་མ་རེད། དེ་ཁྱད་པར་གང་ཡང་མི་འདུག་རེད་བ། ཡོད་རེད་བ། རེད། ཨེག་སའི་ཊི་མེན་ཊི་རེད། ཡ་ཡ། ཨ་ནི་ཁ་ཤས་དྲང་པོ་བཤད་མི་གཅིག་གྲ་མ་སྒྲིག་བྱས་ཡོད་ནས་not guilty་གཅིག་ཡོང་ན་དེ་དཔེ་སྐྱིད་པོ་འདུག་ཡོད་རེད་བ། སོ་སོས་ཤེས་ཀྱི་ཤེས་ཀྱི་འོ་ད་ཁྱོད་བྱས་ནས་ཁོ་ཐར་ན་ད་ཡོད་རེད། ལའོ་ལ། ག་ད་ཁོ་ག་ཏིས་ཏིར་བ་ག་སོ་རེད། ངའི་ལས་ཀ་དེ་ཅིག་དྲང་པོ་བྱེད་ཡ་ད་ག་སོ་རེད་དེ་མ་རེད་བ། ང་མཐའ་མ་དེ་སོ་སོའི་ཐབས་ནས་ཡི་སྐྱིད་པོ་འདུག་ཨ། རེད་རེད། ལའོ། ང་ཚོ་དེ་ག་འདྲ་ལ་སོ་སོའི་ཉམས་མྱོང་དང་དེ་འདྲས་ཀྱི་ཐོག་ནས་ཡང་ང་ཚོའི་སྤྱི་ཚོགས་ནང་མ་འོངས་པ་ག་ལེ་ག་ལེ་ད་དེ་ད་ཁྲིམས་ཀྱི་སློབ་སྦྱོང་གནང་མཁན་ད་མང་པོ་ཡོད་ད། དེ་འདྲའི་ཕྱག་ལས་གནང་མཁན་དང་དེ་འདྲས་ཡོད་པ་ཡིན་ན་སོ་སོའི་གི་ཉམས་མྱོང་ཐོག་ནས་ལམ་སྟོན་འདྲ་བོ་ག་རེ་གནང་ས་རེད། ང་མཚམས་མཚམས་དེ་འདྲ་སྐད་ཆ་དྲི་མཁན་ཡོང་གི་འདུག་རེད་བ། ཁ་སང་རང་བུ་མོ་བུ་མོ་ཟེར་ནས་ལོ་20ག་རེ་རྩ་གསུམ་དེ་འདྲ་ཅིག་ཁོ་རང་ད་ལྟ་ཁྲིམས་སློབ་སྦྱོང་བྱེད་ཀྱི་ཡོད། ད་ང་དེ་ད་ལྟ་ཞུགས་ཚ་སྐད་ག་དེ་ཙམ་པ་ར་ཅིག་ཙམ་བཞག་ག་ཡིན་ནའི་བེད་བཀག་ག་ཟེར་ཡ་དེ་འདྲ་སྐད་ཆ་ཡོང་གི་འདུག་དེ་ཚོ་མཉམ་པོ་ངས་སྐད་བཤད་ཡོད། ད་དེ་ག་སོ་རེད། ཚང་མ་ག་སོ་རེད། ལམ་སྟོན་གཅིག་པ་དེ་སྤྲད་ཡ་མི་འདུག་ག་ད་མི་རེ་རེ་སོ་སོའི་ག་སོ་རེད། སི་ཅུ་ཨེ་ཤན་རང་ཁག་ཁག་རེད་བ། ཆེ་ངས་ག་རེ་ལྟ་ག་ཟེར་ག་ཟེར་ན་ཚར་བཅུག་ཞུ་ཟེར་བ། ད་འདི་གང་བྱེད་མ་བྱེད་ཅེས་ཕྱེད་ཀ་ནས་བཀག་ཡ་དེ་ཆོག་གི་མི་འདུག་ཟེར་བ། བྱུང་ན་ད་ལྟ་བར་ཨེག་ཛམ་དེ་བྱིས་ཟེར་གི་ཡོད་རེད་བ། ག་རེ་འདྲ་ཟེར་ན་ག་ཟེར་ཡུ་ནི་ཝར་སི་ཊི་ལོ་བྱས། ཨ་ནི་འདི་ག་དུ་དུ་བར་ཨེག་ཛམ་ཏིས་ཏེ་རྙོག་དྲ་ཚ་ཞིག་ཡོད་རེད། དེ་ཕྱིན་བྱེད་ཐུབ་ན་དེ་བྱེད། གང་ལྟར་ཞུགས་དེ་སོ་སོ་སོ་རང་མགོ་ཐོན་ནས་ཅིག་བྱེད་ཡ་ཡོད་རེད། ཨ་ནི་དཔེ་བཞག་ན་ལོ་ཡར་ག་ཚོད་ཨེ་ཊར་ནི་བྱས་ལས་ཀ་མ་བྱས་ནས་ཏིས་ཅིག་སློབ་སྦྱོང་ག་ཚོད་ཐུབ་པ་བྱས་ནས་ཇོབ་གཞན་པ་བྱས་ནས་ཕན་གི་རེད་ཟེར་བ། དེ་བྱས་ཨ་ནི་མཐའ་མ་དེ་སོ་སོ་ག་རེ་དགའ་བོ་ཡོད་དེ་རེད་བ། ད་དཔེ་བཞག་ན་དྲང་པོ་བཤད་ན་ད་ནི་ཀྲི་མི་ནལ་ལོ་དེ་ཅིག་དཔེ་བཞག་ན་ཀོ་མར་ཤལ་ལོ་བྱས་ན་དངུལ་མང་ང་ཏན་ཏན་བཟོས་བ། ད་བྱས་ནས་སོ་སོ་ཅིག་དགའ་བོ་ཡོད་པ་དེ་ཅིག་བྱེད་ཐུབ་ན་ག་རེ་ཡིན་ནའི་པྲོ་ཕེ་ཤན་ག་རེ་ཡིན་ནའི་སྐྱིད་ཀྱི་རེད་བ། དངུལ་གཅིག་པོ་མ་བལྟས་བྱས་ཡོད་རེད་བ། དེ་བྱས། ཡ། ད་ངའི་བསམ་གྱི་འདུག་ཚང་མ་ལམ་སྟོན་གཅིག་པ་སྤྲད་ཡ་དེ་ཁག་པོ་རེད་བསམ་གྱི་འདུག་རང་གཅིག་གཅིག་གིས་ལབ་ཡིན་ན་ད་ངས་མགོ་ཚོས་པ་ཅེས་དགའ་པོ་མིན་ཙང་ད་ངས་ལབ་ས་རེད། ཨོ་ཁེ། ད་དེ་འདྲ་དང་པོ་ནས་ཤེས་ཀྱི་ཡོད་ན་ཨ་ནི་གཞན་པ་ཅིག་འགོ་ཚུགས་ན་ཡག་གི་རེད་ཟེར་བ། ད་བྱས་ནས་ད་ག་ད་ལྟ་དེ་ཅིག་ཉོབ་ཅིག་བྱས་ན་དེ་སྡུག་རུས་བྱས་བྱས་ལབ་ས་རེད་བ། ད་ཅིག་ཡ་ཨ་ནི་ལོ་དེ་ག་རེ་དེ་ཅིག་ག་ཚོད་རེད། ངས་དྲང་པོ་བཤད་ན་ངའི་དང་པོ་དེ་ག་ཚོད་རེད། དེ་གདམ་ཡག་དེ་དེ་ཡས་ཡིན་རེད་བ། ཁོ་བྱས་ཨ་ནི་གཞུག་གུ་དེ་ཡང་ཕྱོགས་སྣ་མིན་སྣ་ཚོགས་འགྲོ་ས་ཡོད་རེད་བ། དཔེ་ཅིག་གཞུང་གི་ལས་ཁུངས་ཅིག་ལས་ཀ་བྱེད་ནས་ཅིག་བེང་ནང་བྱེད་ནས་ཅིག་ག་ཚོད་རེད། གོ་སྐབས་མང་པོ་ཡོད་རེད་བ། དེ་འདྲ་དེའི་ཐོག་ནས་དཔེ་བཞག་ན། ཅིག་ཨོ་ཡོང་གི་ཡོད་ན་ཚ་གཞུག་གུ་ཡང་ལྟ་ན་འགྲིག་གི་རེད། དེ་འདྲ་རེ་ཞིག་ལབ་ས་རེད་བ། དེ་བྱས་ནས་ངའི་བསམ་གྱི་འདུག་མི་རེ་རེ་ག་ཚོད་རེད། ཁག་ཁག་རེད་བ། སོ་སོ་འདོད་པ་དང་ཅིག་ཅིག་སོ་སོ་ཅིག་ཤེས་ཡོན་དང་ཡིན་ནའི་དམིགས་ཡུལ་ག་རེ་ཡོད་དེ། ང་ཚོ་གི་དེ་འདྲ་གླེང་མོལ་བྱེད་དེ་ཞོར་བ། ཨ་ཧ་མོ་མེན་ཊི་ཨོ་ངས་བལྟས་པ་ཁ་ཤས་ཅིག་ཡ། ཨ་ལེ་ལགས། ཡ་ཡ། དེའི་ནང་ལོགས་ལ་ང་ཚོ་ཨ་ཧ་མོ་མེན་ཊི་ཞེས་ད་སོ་སོའི་མི་ཚེའི་ནང་ལོགས་ལ། ཨ་ཧ་ཨ་ཧ། ག་ནས་ལ་ཡིན་པ་ཡིན་ན་དེ་འདྲ་ཕྱག་ལས་མང་པོ་གནང་ཡོད་རེད། དེའི་ནང་ལོགས་སོ་སོ་ལ་ཨ་ཧ་མོ་མེན་ཊི་དེ་ག་རེ་ཆགས་ཡོད་ན། ཁ་ཤས། ང་ཁ་སང་གཅིག་ང་རང་དངོས་གནས་ག་དེ་འདྲ་དྲན་གྱི་མེད་རེད་བ། ངའི་བུ་མོས་ཟེར་རེད་བ། ག་སོ་རེད། ངས་ལབ་པའི་ཁ་སང་ད་ལྟ་གཅིག་གིས་ང་ག་སོ་རེད། ཅིག་ཨེ་ཌ་ཝའི་སི་སྤྲད་རོགས་གྱིས་ཅེས་ཅིག་ལབ་སོང་། ཨ་ནི་ཡིན་ནའི་ཐེངས་གཅིག་ཡང་ང་ཁྲིམས་ཁང་ཅིག་འགྲོ་འདུག་ག་ཨ་མ་རེད། ཁྲིམས་ཁང་ཅིག་འགྲོ་འདུག་ག་ཨ་མ་ཅིག་ཕ་གིར་སླེབས་ཤག་རེད་བ། མོའི་བུ་མོ་དེ་དེ་རེད་འདུག་ག་བོད་པ་མ་རེད་རེད་བ། བྱས་ནས་མོའི་བུ་མོ་དེ་པ་ཕ་དེ་ཕྱི་རྒྱལ་རེད་ཤག་འདྲ་ཅིག་བལྟས་ན་ད་ཅིག་ལུང་པ་ག་ནས་ཡིན་ན་བྱས་ནས་ཅིག་མི་དཀར་པོ་དེ་འདྲ་མ་རེད་ཤག་ཨ་མ་དཀར་པོ་སུད་སི་ཡིན་པ་འདྲ་ཅིག་ཨ་ནི་མོའི་བུ་མོ་དེ་ཁྲིད་ཡོང་ཡ་དེ་ག་རེ་ཟེར་ན་ག་ད་མོའི་རོགས་པ་ཅིག་ང་ཕ་གིར་ཁྲིམས་ཁང་ཡོད་པ་དེ་ཡོད་པ་དེ་དེའི་ཉི་མ་དེ་ཁྲིམས་ཁང་འགྲོ་གི་ཡོད་པ་ཧ་གོ་ཙང་མོའི་ཨ་མ་དེ་དང་བུ་མོ་དེ་ཁྲིད་སླེབས་འདུག་ག་ཨ་ནི་མོས་ད་ལྟ་ངའི་རོགས་པ་དེ་གཞུག་གུ་ཟེར་གི་འདུག་ཨ་མ་དེ་ཟེར་གི་འདུག་ངའི་བུ་མོ་ཏིས་ག་སོ་རེད། ཅིག་ད་ལྟ་སྤྱི་ཚོགས་དེ་ད་བའི་སུད་སི་སྤྱི་ཚོགས་དེ་ད་མང་ཆེ་དཀར་པོ་རེད་བ། མི་ཚང་མ་དཀར་པོ་རེད་བ། དེ་འདྲ་ཅིག་ཕྱི་རྒྱལ་ཅིག་གི་དེ་འདྲ་ལས་ཀའི་ཐོག་ནས་ཅིག་བྱས་པ་མཐོང་ན་ངའི་བུ་མོ་ཅིག་སེམས་ཤུགས་འཕར་གི་རེད་ཅེས་ཟེར་གི་འདུག་ཨ་ནི་ང་དེ་འདྲ་ཉི་མ་དངོས་གནས་ཅིག་བསམ་གི་མེད། ཅིག་གང་ལྟར་ང་རེ་ཅིག་བྱས་པ་མ་གཞི་ཅིག་མི་ལ་སེམས་ཤུགས་འཕར་ཡ་ད་མི་ལ་ཅིག་དཔེ་ཟ་གོ་རེ་ཅིག་དེ་འདྲ་བྱས་ཅིག་དྲན་གི་མེད་རེད་བ། བྱས་ནས་གཞུག་གུ་ངས་ལབ་ཡིན། ཨ་ཅག་དེ་ང་དེ་འདྲ་ཅིག་ལབ་སོང་ཁྱད་མཚར་ཟེར། ངའི་བུ་མོས་ཟེར་གི་འདུག་ཨ་མ་ལགས་རེད་ག་སོ་རེད། ཅིག་ག་ད་སོ་སོའི་གི་མི་རིགས་དང་ཅིག་ག་སོ་རེད། འདྲ་པོ་འདྲ་པོ་ཡིན་ནའི་ཕྱི་རྒྱལ་ཅིག་གིས་དེ་འདྲའི་ལས་ཀ་བྱེད་ཐུབ་འདུག་ཅེས་མཐོང་ན་ཕན་གི་ཡོད། ཕན་གི་རེད་བསམ་གི་འདུག་ཟེར་བ། ངས་བསམ་བྱུང་། ཨ་ད་དེ་དངོས་གནས་ཡིན་འདྲ། གང་ང་དེ་འདྲ་ཅེས་དེ་མེད་ཡོད་རེད་བ། གང་ང་རང་ང་རེ་ངས་ཅིག་སློབ་སྦྱོང་བྱས་ལས་ཀ་བྱས་མ་གཞི་མི་ལ་ཅིག་ག་སོ་རེད། ཅིག་སེམས་ཤུགས་འཕར་ཡ་དང་འདི་འདྲ་དངོས་གནས་ང་ཅེས་དྲན་གི་མེད་རེད་བ། དེ་ང་མི་འདྲ་རེ་ཞིག་མཐོང་སོང་ར། དེ་ཉེ་ཆར་ཡིན། དེ་ངས་ང་དེ་འདྲ་གའི་བསམ་བློ་གའི་འཁོར་གི་མེད་རེད་བ། ད་ག་རེ་རེད་ཟེར་ན། ཁྲིམས་ཁང་དེ་འདྲའི་མཚམས་མཚམས་ང་དྲན་གྱི་འདུག་ཐེངས་གཅིག་ཁྲིམས་ཁང་ཆེན་པོ་ཅིག་བྲིས་འདུག་བ། ཕ་གིའི་ཤར་ཕྱོགས་བུ་མོ་ཞིག་འདུག་རེད་བ། བོད་པ་མ་རེད། ད་ལྟ་ལས་ཁུངས་འདི་ན། མོ་ང་མཐོང་ད་ཞུ་དགའ་སོང་ར། ག་ད་ང་ངོ་ཡང་ཤེས་མེད། ད་མོ་རེད་བསམ། ཨོ་ད་ཤར་ཕྱོགས་ཨ་ཅག་ཅིག་ད་རེས་དེ་སླེབས་སོང་བསམ། མོ་ནམ་རྒྱུན་མི་དེ་བ་ཚང་མ་ག་སོ་རེད། བརྒྱ་ཆ་ ལྔ་98་མི་དཀར་པོ་ཡིན་རེད་བ། དེ་བ་ཁྲིམས་སློབ་ལས་ཀ་དེ་ཡོད་རེད་བ། ག་ས་ལོ་ཡར་དེ། དེ་ན་དེ་ཚོ་ང་ག་ཚོད་རེད་སྐྱིད་པོ་རེད་ཞུ་འདུག་རེད་བ། ག་ད་ཤར་ཕྱོགས་མི་ལམ་སང་ཅིག་ཧ་ལོ་རེད་ཞུ་ལབ་ངོ་མ་ཤེས་ནའི་ད་ཡིན་ནའི་པུ་ལིས་དེ་འདྲ་དེང་སང་རེད་ཚེ་གཉིས་ཡོང་གི་འདུག་ག་ལམ་སང་སྐད་ཆ་བཤད། དེ་ཁོ་རང་ཅིག་ག་ནས་ཡིན་པས་ཟེར། ཁོ་རང་ཚོའི་ཚུར་ཁོ་རང་ག་ནས་ཡིན་པས་ཟེར། དེ་ཚོ་ང་དགའ་པོ་ཡོད། ག་ད་ཏིས་ཅིག་ག་ཚོད་རེད། ད་ལྟ་ཡུ་རོབ་ལ་ད་ལྟ་ཨ་མི་རི་ཀ་མིན་པ་དེ་བ་དམིགས་བསལ་ག་རེ་ཟེར་ན། སྤྱི་ཚོགས་དེ་དཔེ་ག་ཚོད་རེད་འདྲེས་བསྡད་ཀྱོག་ཅིག་མ་རེད་བ། ཨི་མི་གྷི་རེ་ཤན་ལུང་པ་གས་མ་ད་ག་ལེ་ག་ལེ་ཕྱི་རྒྱལ་མང་ང་ཡོད་རེད་བ། དེ་ཏིས་དེང་སང་འགྱུར་བ་ཐེབས་པ་བྱས། ཁོ་རང་དེ་ཅི་ང་བཀའ་འདྲི་གནང་བ་ཡིན་པ། ག་ཚོད་རེད་ཁོ་རང་རྟག་པར་ཅིག་མི་འདྲ་འདྲ་པོ་ཅིག་མཐོང་གི་ཡོད། ཉི་མ་ང་ཤུགས་ཆེན་པོ་ཡོད་རེད་བ། ག་ཚོད་རེད་མ་སྐྱིད་པ་དེ་འདྲ་ད་མེད་བྱས་ནས་སོ་སོ་ཤེས་ཀྱི་འདུག་ང་སོ་སོ་དཔེ་མི་300་ནང་སོ་སོ་གཅིག་པོ་ཕྱི་རྒྱལ་ཡིན་ན་ད་ཅིག་ཏིས་མི་འདྲ་འདྲ་པོ་ཅིག་ཆགས་འགྲོ་གི་འདུག་ང་སོ་སོ་གས་མ་བསམ་ནས་ཚུར་ཕི་ནས་བསམ་གྱི་ཡོད་རེད་བ། དེང་སང་འདི་ཏིས་ག་ཚོད་རེད་ཉུང་ང་ཕྱིན་ནས་ཁོ་ཏི་ག་ཚོད་རེད་དེ་བ་སེ་ཌའི་ཝར་སི་ཏིས་མང་ང་ཆགས་འདུག་ཨ། འདི་བོད་པའི་ག་ཚོད་རེད་ཁྲིམས་སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད། དེང་སང་ལས་ཀ་ཡི་མང་པོ་ཁྲིམས་ཐོག་ནས་བྱེད་མཁན་བྱས་ཏེ་འདི་ངས་ཡག་པོ་མཐོང་གི་འདུག་བ། སོ་སོའི་སྤོབས་པ་བྱེད་དགོས་འགྲོ་ག་རེ་ཟེར་ན། ད་མཐུན་རྐྱེན་དང་གང་ཅིའི་ཐོག་ནས་ང་ཚོ་དེ་སྐད་ཡིག་དང་གང་ཅིའི་ཐོག་ནས་སོ་སོའི་གི་དེ་འདི་མ་རེད་པ། ཁ་ལོ་ཕ་སྐད་འགྲོ་དེ་མ་རེད་པ། བྱས་ནས་ལས་ད་ཚང་མ་མཉམ་དུ་འདྲ་འདྲ་བྱས་ད་ཚོ་ལྷག་ག་བྱེད་ཐུབ་ན། རེད་རེད། གཞན་པ་ལས་སེམས་ཤུགས་ཅིག་རང་བཞིན་གྱི་སླེབས་ཀྱི་རེད་པ། ལགས་འོང་། རེད་རེད། ངས་དོན་དུ་གཅིག་ངས་ད་ལྟ་ལས་ཀ་འགོ་བཙུགས་འདུག་ག་དེ་ང་དེ་འགོ་ལྟ་བ་རེད། ངས་བསམ་གྱི་ཡོད་ད་ང་ཕྱི་རྒྱལ་བྱས་ན་མི་ཀླ་ཡན་ཊི་དེ་ཚོ་ད་ང་ཅིག་ཁ་རང་ཕྱི་རྒྱལ་རེད་ཤེས་ཀྱི་ཡོད་ཟེར་ཅིག་ཡོད་ར། དེ་ཐེ་ཚོམ་རེ་ཞུ་གི་རེད་བསམ། དེ་ཅིག་བྱུང་མ་སོང་ག་དེ་ང་དེ་ན་ནི་ཕྱི་རྒྱལ་སུད་སི་དེ་འདྲ་སྤོ་མོ་དེ་འདྲ་ཡོང་ནས་ངས་བསམ་གྱི་ཡོད་ཁ་ཤས་ད་དེ་ཚོ་ད་ཅིག་དོགས་པ་རེད་ས་མོ་དེ་ཏན་ཏན་དེ་ལས་ཀ་དེ་ད་ཁྲ་ཏག་ཏག་བྱེད་ཐུབ་ཀྱི་རེད་ཅིག་ཡོད་ར། ཁོ་རང་ཚོ་ཐེ་ཚོམ་ཡོང་གི་རེད་བསམ། དེ་དེ་འདྲ་བྱུང་མ་སོང་རེད་བ། ང་དེ་ཧོན་ཐོགས་སོང་རེད་བ། ངས་དེ་ད་ང་རང་དེ་འདྲ་རེད་ཅེས་གྲ་སྒྲིག་རེ་ཡོད་རེད་བ། ད་ཁོང་ཚོ་ཁ་ཤས་ཨོ་ན་ན་ན་ཁྱེད་རང་ཚོ་ད་ཡོང་མེད་ཅེས་དེ་འདྲ་ཁྱེད་རང་ཡོང་འདྲ་རེད་རེད་ཡག་པོ་བྱེད་ཐུབ་ཨ་ཡོད་ཟེར་ཅིག་ཡོད་ར། ཅིག་ཡིད་ཆེས་མེད་པ་འདྲ་བོ་ཅིག་ཡོང་གི་རེད་བསམ། དེ་བྱུང་མ་སོང་། ད་དེ་ས་ཡ་ཤིང་མེད་དེ་ང་འུ་ནས་མེ་འདྲ་རེ་མཐོང་སོང་ར། རེད། ལའོ། ང་ཚོས་ཀྱི་ཁ་ལོར་འདི་ནང་ལ་སྐོར་དགོས་གཅིག་དེ་འདི་རེད། སོ་སོས་ཀྱི་རྨི་ལམ་རྒྱལ་བ་འཆར་སྣང་ཞེས་བརྗོད་རོགས། སོ་སོ་སོང་ཙང་ད་ག་འདི་ལ་ཡིན་པ་ན་སོ་སོས་ཀྱི་མི་ཚེ་གི་ད་ཕྱག་ལས་དང་དེ་རིགས་ཀྱི་རྨི་ལམ་དང་འདི་ཚོ་ག་ལ་གང་ཙམ་ཞིག་གྲུབ་ཚར་བ་འགྲོ་ཕྱིར་བ། ཨ་ནི་ཡང་སོ་སོ་ལ་ད་དུང་ད་རྨི་ལམ་ང་མ་འོངས་པ་དེ་འདྲས་བྱས་བྱེད་ཀྱི་རྨི་ལམ་ཡོད་རེ་བ་ཡོད་དེ་འདྲས་ཡོད་ན། རེད། ཡ། ངས་འདི་བསམ་གྱི་འདུག་ཡོད་རེད་བ། ངས་ཁྱེད་རང་ཞུས་པ་ནང་བཞིན་རེད། ང་གཅིག་ལོ་20་ཡིན་ནའི་ལོ་18་ལ་ད་ང་ཐེངས་གཅིག་ག་ཚོད་རེད། Defense Attorney བྱེད་ཀྱི་ཡིན་ཟེར། Criminal Defense Attorney དེ་འདྲ་ང་ག་ཚོད་རེད། འཆར་གཞི་དེ་འདྲ་གས་བཏིང་མ་མྱོང་རེད་བ། ཁོ་ག་ལེ་ག་ལེ་འདྲ་ཆགས་ནས་ང་ཨ་ནི་གཅིག་ལས་ཀ་འགོ་བཙུགས་དང་ཨོ་ཁེ་ད་འདི་བྱས། ཨ་ནི་ཡང་ང་ཚོ་ཉི་མ་ཏིས་ལས་ཁུངས་ཆེ་ཡོད། ད་ཡང་ཏིས་ཆུང་བ་བཏང་བ་རེད་བ། ག་ད་འདི་འདུག་བ། ཨོ་ད་ལས་ཁུངས་ཆེན་པོ་རེད་ཟེར། ད་གཞུག་གུ་དེ་ལས་ཀ་ག་ཚོད་རེད། ལས་བྱེད་པ་ཡོད་ན་ལས་ཀ་ཞུ་སོང་སོ་སོའི་དབུ་ནས་ཁྲིམས་ཀྱི་སློབ་ལས་ཀ་དེ་ཏིས་ལས་ཀྱི་འདུག་ཨང་། ཏིས་མ་ལས་ཡང་ད་ཡང་ཏིས་བྱས། ད་པ་ར་ཡི་ཚེ་ཏིས་ག་ཚོད་རེད། ཡང་སྲིད་འགྱུར་བ་འདྲ་འདྲ་གཏང་གི་ཡོད་རེད་བ། དེ་ཅིག་ག་ཚོད་རེད། ཨོ་ད་ང་མི་ཡོད་འདི་ཡོད་བསམ། དེ་ང་ད་ག་ཚོད་རེད། ཅིག་ཨོ་ད་ང་དེ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་བསམ་བསམ་རེད། ད་ཞུ་མཁན་མེད། དྲང་པོ་བཤད་ན་རེད་བ། ཡོད་རེད་བ། ཨ་ནི་དེ་ཡང་གཞན་པ་དེ་འདྲ་ང་བྱེད་ཡ་དགའ་པོ་ཡོད་རེད་བ། ཉི་མ་ང་ག་རོ་བྱས་ནས་དེ་ད་ལྟ་Criminal Defense Lawyer བྱེད་པ་ཞུ་གོ། ཨོ་ཁེ་ད་ང་ད་དུང་མ་སི་ཊར་ཅིག་བྱེད་ཀྱིན། ཀི་རི་མི་ནོ་ལོ་ཇི་དེ་ང་དངོས་གནས་ཧ་གོ་འདོད་འདུག་ང་རའི་ཀི་ལ་ཡན་ཊི་དེ་ཚོའི་གི་བསམ་སྟངས་ད་ཅིག་ཡོད་རེད་བ། དེ་འདྲ་འདྲ་འདྲ་ངས་ཏིས་ཏིས་ཅིག་ཁོབ་ག་དྲན་ན་བྱེད་ཀྱི་ཡོད། མ་གཞི་ངས་དེ་འདྲ་ད་ལྟ་ཞུ་ཞིག་དེ་འདྲ་འཆར་གཞི་དམིགས་བསལ་དེ་འདྲ་གང་མེད་རེད་བ། ཁྲིམས་དང་འབྲེལ་བ་མེད་པ་སོ་སོ་ཡང་པེ་ཤན་འགྲོ་བཞིན་པ་ཡོད་པས། ཡོད་ཡོད། ད་ངས་ཁ་སང་ཅིག་ད་རྦད་མི་འདྲ་ཅིག་རེད། དེ་འདྲ་ཅིག་པེ་ཤན་ངས་བསམ་ཅིག་ད་ང་རྦད་མི་འདྲ་ཞིག་བྱེད་འདོད་འདུག་ཟེར། ངས་ཁ་སང་བསམ་རེད། ད་ཅིག་ད་ནི་ང་ཐག་བཅད་མེད་རེད་བ། ཅིག་ད་འདྲ་interior design ད་དེ་འདྲ་འདྲ་བོ་འདྲ་ཅིག་ཡོད་ར། ཏིས་ཅིག་ག་སོ་རེད། རྦད་དངུལ་བཟོ་ཡ་མེད་པ་བྱས། ཅིག་ལས་ཀའི་གི་འགན་མེད་པ་བྱས། ད་སོ་སོ་ད་དགའ་པོ་ཡོང་ཡ་དེ་འདྲ་འདྲ་བོ་འདྲ་ང་བསམ་གི་ཡོད། མ་གཞི་ད་ལས་ཀའི་དེ་ད་ག་སོ་རེད། ང་ཚོ་ག་རེ་རེད་ཟེར་ན། འདི་ག་ཡང་བསྐྱར་ཀོར་སི་ཐོབ་པའི་བྱས་ཡང་དེ་དེ་ཐོབ་པའི་ཅིག་སོ་སོས་བྱས་བཞག་ན་འགྲིག་གི་ཡོད་རེད་བ། རེད། ད་དེའི་དཔེ་བྱས་ན་ང་ད་ལྟ་ཅིག་ད་བྱེད་ག་མ་བྱེད་ག་བསམ་བསམ་བསྡད་ཡོད། ད་བྱས་ནས་དེའི་ལས་ཀའི་མཉམ་པོ་འབྲེལ་བ་གང་ཡང་ཡོད་མ་རེད། དགོང་དག་ད་གཟའ་སྤེན་པ་ཉི་མའི་ལས་ཀ་ གུང་སེང་འགྲོ་ཆགས་ས་རེད་བ་དེ། འོ་དེ་གུང་སེང་འདྲ་བོ་ཅིག་རེད་ཅིག་ཡོད་རེད་བ། ད་ནང་ང་ཚོའི་ལས་ཀ་དེ་ག་རེ་ཟེར་ན་རྟག་པར་རྩོད་རྒྱབ་བསྡད་ཡོད་རེད་བ། རྟག་པར་རྩོད་ཁྲིམས་ཁང་རྩོད་རྒྱབ་དེ་རྟག་པར་རྩོད་རྒྱབ་རྒྱབ་རེད། ང་ཚོ་དེ་ཡོད་རེད་བ། དེ་ནང་ནས་ག་ས་རེད། མི་ཁ་ཤས་དེ་འདུག་ཨང་ལོ་བྱས་གཞུག་གུ་དེ་ཁྲིམས་ཁང་ལ་འགྲོ་གི་མ་རེད། ད་ཁྲིམས་ཁང་འགྲོ་མཁན་དེ་ཚོ་ད་ག་ས་རེད། ད་བ་ཡིན་ནའི་དེ་མཉམ་པོ་རྩོད་རྒྱབ་ཅིག་རྩོད་རྒྱག་ཡ་དེ་ང་ཚོའི་ལས་ཀ་རེད་བ། དེ་ང་དྲང་པོ་བཤད་སྒེར་ནས་ང་རྩོད་རྒྱག་ཡ་དགའ་པོ་ཡེ་མེད་རེད་བ། ཅིག་ལས་ཀའི་ཐོག་ནས་རྟག་པར་ཅིག་རྟག་པར་འཛིང་རྩོད་རྒྱབ་ཅིག་ཡོད་འདུག་བ། ཡང་མཚམས་མཚམས་མི་འདྲ་ཅིག་བྱེད་འདོད་རེ་ཞིག་འདུག་ང་ཅིག་སྙིང་རྗེ་པོ་རེ་བཤད་ཅིག་ཡོད་ར། དེ་འདི་འདྲ་དཔེ་བྱས་ན་ཉི་མ་ཉི་མ་དེ་ང་སྐྱིད་པོ་དཔེ་བྱུང་སོང་ར། ད་ལྟ་ད་ངས་དེ་མཚམས་བཞག་ག་འདྲ་ག་རོ་ཞིག་ནས་དེ་མང་དྲགས། ད་ལྟ་དཔེ་བྱས་ན་Tibet Film Festival ཡོད་པ། དེ་ང་བཙུགས་མཁན་དེ་ན་མེད་ཅིང་ལོ་གཉིས་པ་དེ་ང་ཁོང་ཚོ་མཉམ་དུ་བྱས་ནས་ང་ད་ལྟ་ཀོ་མི་ཊི་དེ་ན་ཡོད་རེད་བ། ཨ་ནི་ག་ས་རེད། ཨོར་ག་ནའི་ཟིང་ཀོ་མི་ཊི་དེ་དཔེ་སྐྱིད་པོ་འདུག་ཨ། ཅིག་ཁོ་རྩོད་རྒྱག་ཡ་མཁན་མ་རེད་བ། ཁོ་ཅིག་སྐྱིད་པོ་བྱས། ང་ད་ཕིལམ་དང་དེ་འདྲ་གི་དེ་མེད། ད་གློག་བརྙན་དེ་འདྲ་གི་ཤིང་མེད་བྱས་ནས་ད་གྲ་སྒྲིག་བྱེད་ཡ་ད་ཨ་ནི་གློག་བརྙན་སི་པོན་སར་འཚོལ་ཡ་བྱས། ཨ་ནི་ང་ཚོ་ཤོར་ཊི་ཕིལམ་ཀོམ་པི་ཊི་ཤན་ད་དེ་འདྲ་ཅིག་གྲ་སྒྲིག་བྱེད་ཡ་དེ་ཚོ་སྐྱིད་པོ་ཡོད་རེད་བ། རེད། དེ་ལོ་ཁ་ཤས་བྱས་དེ་འདྲ་འདྲ་བོ་འདྲ་ཏིས་ཏིས་སྐྱིད་པོ་འདུག་མ་གཞི། རྩོད་ཁོ་རེ་རྒྱབ་འདི། ལགས་འོང་། ལགས་འོང་། ང་ཚོ་དུས་ཚོད་ག་ལ་གང་འཚམ་ཅིག་འདུག་སེ་བཏང་གནང་སོང་ར། དེ་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། མཐའ་མ་ཡང་ང་ཚོ་ཅིག་གསན་མཁན་སུ་དང་སུ་ཡིན་པའི་ནས་ལས་ཁྲིམས་སློབ་སྦྱོང་བྱེད་མཁན་གཅིག་པུ་མ་རེད། ད་སུ་དང་སུ་ཡིན་པའི་ནས་ཡང་ནས་ལ་ངོས་ནས་སོ་སོའི་གི་ག་ལབ་དགོས་རེད། ལམ་སྟོན་ཞུ་དགོས་རེད། འདི་གཅིག་གསུང་ཡ་ཡིན་ན། ཡ་ངས་བསམ་གྱི་འདུག་སོ་སོ་ཅིག་སུ་ཡིན་ནའི་རེད་ད། སོ་སོ་དགའ་པོ་ཡོད་པའི་ལས་ཀ་ཅིག་བྱེད་ཐུབ་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཡོད་རེད་པ། ངས་ཅིག་སློབ་སྦྱོང་ཡག་ཉེས་དང་དེ་འདྲ་ཅིག་ཡག་ག་སྡུག་ག་དེ་འདྲ་ཅིག་ཡོད་རེད་བསམ་གྱི་འདུག་ངས་བསམ་ན་དཔེ་བྱས་ན། ད་ང་ར་ལག་ཤེས་དེ་འདྲ་མཁས་པོ་མེད་རེད་བ། བྱས་ན་ཁ་ཤས་མི་འདྲ་འདུག་ང་ལག་ཤེས་མཁས་པོ་ཅིག་གྲབས་ཤེས་ཡིན་ནའི་ཅིག་ཤིང་བཟོ་ཡིན་ནའི་ཅིག་ངས་སུ་དགའ་པོ་མཉམ་པོ་ཅིག་བྱས་ན་ད་པེ་ཤན་མཉམ་པོ། ངས་དངོས་གནས་ག་རེ་ཡིན་ནའི་ལས་ཀ་སྐྱིད་པོ་བྱས་ཨ་ནི་ཡག་པོ་ཡང་ཡོང་གི་རེད་བསམ། སག་སེ་སི་ཡང་ཡོང་གི་རེད་བསམ་གྱི་འདུག་ང་ཅིག་སློབ་སྦྱོང་སློབ་སྦྱོང་སློབ་སྦྱོང་ཟེར་ཡ་དེ་དངོས་གནས་ང་དེ་མེད་རེད་བ། ང་རའི་སྤུ་གུ་ཚོ་ཡིན་ནའི་ངས་དེ་འདྲ་ཞུ་ཨུ་ཚུགས་དེ་འདྲ་ག་སོ་རེ་མེད། དགའ་པོ་ད་ཡོང་གི་རེད་བ། སློབ་སྦྱོང་བྱས་བྱས་ནས་མཐའ་མ་དེ་སོ་སོ་དགའ་པོ་ཡོད་ཡ་ཅིག་གཉིས་ཡོང་གི་འདུག་ཨ། མ་གཞི་རང་ཨེམ་ཆི་བྱེད་དགོས་རེད་ཟེར་ཅིག་དགའ་པོ་ཡོད་ནའི་མེད་ནའི་ཨུ་ཚུགས་རྒྱག་ཡ་དེ་དེ་ངས་ཁག་པོ་རེད་བསམ་གྱི་འདུག་ག་ནི་མི་ཚེ་གང་འདི་ག་ལས་ཀ་བྱེད་དགོས་ཡིན་ན་ད་སོ་སོ་པེ་ཤན་འདྲ་བོ་ཅིག་རག་ན་ག་སོ་བྱེད་ཐུབ་པ་དེ་ཅིག་ལས་ཀ་བྱེད་ཐུབ་ན་ང་དངོས་གནས་དེ་ཡག་ཤོས་ཡོང་གི་རེད་བསམ་གྱི་འདུག་རེད་བ། ལགས། མཐའ་མ་དེ་འདྲ་དེ་ང་ཚོ་ཡང་ཁྲིམས་ཐོག་ལ་དམིགས་བསལ་སློབ་སྦྱོང་གནང་མཁན་དང་དེ་འདྲ་ཡོད་པ་ཡིན་ན་ཡང་དགའ་ལྡན་ལ་ངོས་ནས་ཕྱག་དེབ་དང་པོ་ཌི་ཁ་སི་ཞུ་བ་དེ་འདྲས་ཡང་ཅིག་རི་ཀོ་མེན་ཌི་གནང་ཡ་འདྲ་ཡོད་ན། ཡོད། ད་ལྟ་ངས་ད་ལྟ་ཁ་སེ་པོ་ཌི་ཁ་སི་ང་ད་ལྟ་ངས་དྲང་པོ་བཤད་ན་ད་ལྟ་སུད་སི་གི་དེ་ཚོ་མ་གཏོགས་ང་ཞུ་རྒྱུས་མེད་རེད་བ། དེ་ད་ལྟ་ངས་ཀྱི་དེ་ཅིག་ཡོད། ད་ལྟ་ངོ་ཤེས་པ་ཡག་པོ་ཅིག་མོ་ཚགས་པར་ཅིག་དོན་དག་པོ་ཌི་ཁ་སི་དེ་འདྲ་ཅིག་ཡོད་རེད། དེ་འདི་འདྲ་རེ་ཏིས་ཏིས་ཉན། ཨ་ནི་རེད། ཕྱག་དེབ། དེ་དེབ་ད་མང་པོ་ཞུ་ཞུ་ཡོད་རེད་བ། ག་སོ་རེད་ཅིག་ད་ག་སོ་རེད། དེ་ཁྲིམས་འདི་རྟག་པར་ཡང་སེ་བྱེད་ཅིག་བྱས་ཙང་ད་མ་ཤུ་ང་ཡང་དེ་འདྲ་ག་སོ་རེད། སུད་སི་གི་ཁྲིམས་འགྲོ་སྟངས་མ་ཤེས་གཞན་པ་ག་སོ་རེད། དེ་འདྲ་གས་ཤེས་ཀྱི་ཡོད་མ་རེད། དེ་འདྲ་ཞུ་ཨེ་ཌི་ཝའི་སི་བྱེད་ཡ་མི་འདུག་ཨ། ཕྱིན་ཁ་སི་ཡོང་ནས་ངས་ཅིག་ང་ཕྱིན་པའི་ད་ལྟ། དེའུ་ནས་ང་དཔེ་ག་སོ་རེད། ཡག་པོ་ཞུ་མཐོང་། ད་ལྟ་མའི་ཁལ་ཧྥན་ཝལ་གི་ད་ལྟ་ཁོ་རང་སྔོན་མ་དེབ་ཅིག་བྲིས་ཡོད། ད་དེ་ད་ལྟ་ཇར་མན་ནང་བསྒྱུར་འདུག་ཨ། ཨ་ནི་ད་དེ་ཁོང་ཚོས་དེ་ཝེ་ནི་སཱ་ཇི་འདྲ་པོ་ཞིག་བྱས་སོང་ཨ། དེ་ཕྱིན་ནས་ཁོ་རང་ཡི་ཕ་གིའི་དེ་ག་སོ་རེད། ཁོ་རང་དེ་ངོ་སྤྲོད་བྱེད་ག་སླེབས་སོང་ར། དེ་ཁོ་སྔོན་མ་དབྱིན་ཇི་ནང་བྲིས་ཚར་བ་ཅིག་ཁོ་ཚོས་ཇར་མན་ནང་བསྒྱུར་འདུག་ཨ། དབྱིན་ཇི་ནང་ཀློག་ནས་ཇར་མན་ནང་ཀློག་ནས་ཁྱད་པར་གང་ཡང་ཡོད་མ་རེད་བ། དེའུ་ནས་ངས་བསམ་སོང་། དེའུ་ནས་ག་སོ་རེད། ད་ལྟ་ང་ཀློག་རྒྱུ་ཡིན། དྲང་པོ་བཤད་པ་རེད་བ། ད་ལྟ་གཞི་ནས་འགོ་བཙུགས་ཀྱི་ག་ནས་ཉོས་བྱས་ནས་ཀློག་མེད་ད་ལྟ། ཨ་ནི་ཁོ་རང་བྱས་ནས་སྐད་ཆ་ཅིག་དེ་ག་སོ་རེད། བོད་པའི་ཉི་མ་བོད་ག་སོ་རེད། Independent country རེད། ཨ་ནི་འདི་ཁོ་ཚོས་གསལ་པོ་བྱས་བསྟན་ཡ་ཡོད་རེད་ཅིག་ཡོད་རེད་བ། དེ་འདྲ་ཨ་ནི་བོད་པ་ཡིན་ནའི་ག་སོ་རེད། སྤོབས་པ་བྱས་ལབ་ན་འགྲིག་གི་རེད་ཡོད་ར། དེ་ང་ཚོའི་ལུང་པ་ཉི་མ་ད་ད་ལྟ་ག་རེ་བྱུང་བ་ད་ལྟ་རྒྱ་མིས་ང་ཚོའི་ལུང་པ་ག་སོ་རེད་ཟིན་བསྡད་ཡོད་རེད། མ་གཞི་ཁོ་ཚོས་ལབ་ཡག་གི་ཉི་མ་ནས་བོད་རྒྱ་མིའི་འོག་རེད་ཟེར་ཡ་དེ་འདྲ། དེ་འདྲ་ཁོ་རང་ག་ཚོད་ཞིབ་འཇུག་མང་པོ་བྱས་ནས་གསལ་པོ་ལབ་ཡག་འདུག་ང་དེ་མ་རེད། རྒྱ་མིས་བཤད་པ་ངས་བསམ་དེའུ་ནས་ག་ཚོད་དེབ་དེ་ད་ལྟ་ང་རའི་ཐོག་ནས་ད་དེ་ད་ལྟ་དེ་ཡག་པོ་ཅིག་ཀློག་དགོས་བསམ་གྱི་ར། ད་དེ་ངས་གསུང་དུ་བོད་པ་ཁྲིམས་སློབ་སྦྱོང་བྱས་ནས་མ་བྱས་ནས་དེ་ངས་དེབ་དེ་ཡག་པོ་ཡོད་རེད་གསུང་གི་འདུག་ར་བ། ད་ལྟ་ངས་དེ་ཀློག་ཡག་ལས་བསྡད་ཡོད། འོ་ནས་ཤི་ན་ང་ཚོ་ཡང་སེ་གོ་གི་ཡོད་ར། བྱས་ནས་མི་གཅིག་ཕ་གིར་ཡག་པོ་ཅིག་ཞིབ་འཇུག་བྱས་ཅིག་དེབ་དེ་ག་སོ་རེད། དེ་འདྲ་ཅིག་བྲིས་ཡོད་ན་ང་ཚོས་ད་ལབ་པ་གཅིག་པོ་མ་རེད། ཁོ་ཅིག་རྡོག་རྡོག་ཅིག་བསྟན་ཡ་ཡོད་རེད་བ། དེ་ངས་ཅིག་དེ་ཡག་པོ་ཡོད་རེད་གསུང་གི་འདུག་དེ་ཅིག་དེ་ངས་ཀློག་ས་རེད། ག་འདྲ་གཞན་པ་ཀློག་དེ་ཚོ་དེ་མང་པོ་འདུག་ཨ། དེ་ཚོ་ག་སོ་རེད། དེ་འདྲ་དེ་གོ་ནས་ཧྲུལ་པོ་དུ་ཀློག་ཡ་འདྲ་མ་རེད། ཁོ་ད་སྤིས་སྤིས་བྱས་དེ་འདྲ་རེད་བ། དེ་འདྲ་ཁོ་ག་སོ་རེད། ངས་གསུང་གི་འདུག་ཨ་ནི་དེ་ཚོ་ཚང་མ་ criminal law གི་དེབ་རེད་བ། ཨ་ནི་མི་གཅིག་དེ་དམིགས་བསལ་དོ་སྣང་མེད་ན་ཨ་ནི་ཉོབ་ཏོ་ཡོད་རེད་གསུང་གི་འདུག་ལགས་ལགས། དྲི་བ་གཅིག་དེ་ལས་སུད་སི་ནང་ལོགས་ལ་ད་མི་གཅིག་བསད་པ་རེད་བྱས་ན་ཉེས་པ་ཆེ་ཆུང་ག་འདྲས་ཡིན་མིན་དང་དེ་མི་མང་ཞིག་དྲི་བ་རུ་ཅིག་འདུག་ཡ། ཁ་ཤས་ལབ་ན་ད་ངས་འདི་ག་བྱས་ན་འགྲིག་གི་ར། ཁ་ཤས་ལབ་ན་ལོ་25བཙོན་ཁང་ནང་བཞག་གི་རེད་ཟེར་ལབ་འདུག་ར། ཁ་ཤས་ལབ་ན་སྲོག་ཐོག་བཏང་གི་མ་རེད་ཟེར་ལབ་ཡ་ཡོད་ར། ད་མང་ཞིག་གིས་འདི་དྲི་བ་འགྲོ་གི་འདུག་ཡོད། སུད་སི་དམིགས་བསལ་ཡོད་རེད་ལབ་ཡ་ཡོད། ད་ལོ་འདི་ཁྱེད་རང་ཚོས་དྲིས་ན། ཨ་ལས་ཡོད་རེད་ད་ལོ། སུད་སི་ལ་འོང་ང་ཁ་སང་འདི་མ་བྱུང་ག་ས། སུད་སི་ལ་འདི་དོ། ལ་དྭགས་ལ་དེ་ན་Aryan Valley ཕྱོགས་ལ་sex tourism ལབ་ཅིག་འདུག་ར། སུད་སི་ལ་ང་མ་ཡོང་སྔོན་ལ་དེ་ལ་suicidal tourism ལབ་འདུག་ཨ། ཡོད་རེད་ཡོད་རེད་ཡོད་རེད་ཡོད་རེད། དེ་འདྲའི་གི་ཐོག་ནས་ཡང་དེ་འདྲའི་རེད། ད་ལྟ་ཁོ་རང་གི་དྲི་བ་དེ་མཉམ་དུ་གཅིག་བྱེད། ཡ་གཅིག་དེ་དེ་རེད་ཡ། སུད་སི་ཁྲིམས་དེ་མི་གཅིག་སོ་སོ་ཤི་འདོད་ཡོད་ན། ཁ་སོ་ད་ཤི་ཆོག་གི་རེད་རེད་བ། ཁ་སོ་ལུང་པ་ཁ་ཤས་དེ་འདྲ་ཅིག་ཨ་ནི་ད་ལྟ་སུད་སི་ལ་ཚོགས་པ་དེ་འདྲའི་ཡོད་རེད། ཁོང་ཚོས་ད་མེད་གང་བྱུང་མང་བྱུང་མ་རེད། ད་ཅིག་མི་གཅིག་དཔེ་བཞག་ན་ན་ཚ་སྡུག་ཅག་དེ་འདྲ་བྱས་ཨ་ནི་ཁོ་དོན་དུ་དྲན་པ་དེ་ཚོ་གསལ་པོ་ཡོད་ན་རེད་ད། ཨ་ནི་དེ་འདུག་བ། ད་ང་ད་ཉིན་ལྟར་རེ་ན་ཚ་ན་ཚ་ན་ཚ་བྱས་ང་ད་ང་བསྡད་འདོད་མི་འདུག་ཟེར་ན་ཁོང་ཚོ་སྨན་བཏང་ནས། ད་ག་ཚོད་རེད། སོ་སོ་ཤི་འདོད་ཡོད་ན་སུ་ག་ཚོད་རེད། རང་ཤི་རྒྱབ་ཆོག་གི་རེད་བ། ཨེག་ཛིཊ་ལ་ནི་ཀར་བྱས་ལ་ ཨེག་ཛིཊ་ཡ་འོང་། མི་ཁ་ཤས་དེ་ཚོགས་པ་དེ་ན་ཚོགས་པ་སྒེར་པའི་ཚོགས་པ་རེད་བ། གཞུང་ནས་བྱས་ནས་མི་གཅིག་དེ་ཚོ་གསལ་པོ་བྱས་ཐག་བཅད་སེམས་པ་དྲན་པ་ག་ཚོད་རེད་ཡག་པོ་བྱས་ཐག་བཅད་མ་ཤེས་ཅིག་སྤུན་ཀྱག་དེ་ཚོས་ཨུ་ཚུགས་བརྒྱབ་ནས་དེ་འདྲ་ད་བྱེད་ཟེར་ཡ་དེ་འདྲ་མ་རེད། སོ་སོའི་གི་དཔེ་སོ་སོ་རང་གི་ཐག་བཅད་ནས། དྲན་པ་ཚང་མ་གསལ་པོ་བྱས་ཐག་བཅད་ན་དེ་འགྲིག་གི་ཡོད་རེད། དེ་ན་ཁ་ཤས་ལུང་པ་ཕྱི་རྒྱལ་དུ་བ་ནས་མི་དེ་ཚོ་དུ་བ་ཡོང་གི་འདུག་ཨ། ཅེ་ལུང་པ་མང་པོ་དཔེ་བཞག་ན་ཨིང་ལན་དུ་བ་དེ་འདྲ་བྱེད་ཆོག་གི་མི་འདུག་ཨ། ད་སུད་སི་ལ་དེ་དམིགས་བསལ་ཅིག་ཡོད་རེད། དེ་བྱེད་ཆོག་གི་ཡོད་རེད། ད་ག་ཚོད་རེད། མི་སོ་སོའི་གི་དེ་རེད། ག་ཚོད་རེད། སོ་སོས་ཐག་བཅད་ཡ་ཅིག་རེད། མ་གཞི་རང་དེ་འདྲ་ད་དེ། ཡ། རེད། ཁོ་རང་གིས་ད་ལྟ་དྲི་བ་ཅིག་ གཞན་པ་དེ་ངས་ཧ་གོ་སོང་བ། ད་ལྟ་སུད་སི་ལ་མི་བསད་ན་ཉེས་པ་ག་རེ་ཡོད་རེད་ཟེར་ཡ་ཅིག་ར། དེ་བ་དེ་རེད་བ། ཁྲིམས་ཐོག་ནས་མི་གཅིག་ག་སོ་རེད། བསད་པ་ཟེར་ཡ་དེ་མི་འདྲ་མི་འདྲ་ཡོད་རེད་བ། དཔེ་བཞག་ན་མི་ཨ་ནི་ཁོ་ཉེས་པ་དེ་མི་འདྲ་རེད། ད་སྡུག་ཤོས་དེ་ད་དེ་བ་ཟེར་ན། མར་ཌར་ཟེར་བ། དེ་ཡང་འདི་འོག་དེ་ཡང་ག་སོ་རེད་པས། སེམས་པ་ཉེས་པོ་བྱས་བཤད། བསད་སྟངས་ཉེས་པོ་བྱས་བསད་ན་འདི་མི་ཚེ་གང་ཚ་ཁྲིམས་ཐོག་ནས་ག་སོ་ཁྲིམས་ཁང་ལ་མི་གཅིག་མི་ཚེ་གང་ཚ་བཙོན་ཁང་ལ་བཏང་ཡ་ཡོད་རེད། འདི་དཀོན་པོ་འདྲ་བོ་ཞིག་རེད། དེ་འདྲ་ཞུ་ཡོད་མ། དེ་ཡང་དཔེ་བཞག་ན་མི་གཅིག་གིས་ཅིག་རྩེད་རེ་ཤོར་བས་དེ་ནས་རླུང་ཤུགས་ལངས་ཅིག་ཡོད་ར། ཅིག་གི་ནས་སོ་སོ་འགྲོ་དེ་འདྲ་བྱས་ན་ཡང་དེ་ཉེས་པ་ཉུང་ང་ཡོད་ར། ཁོ་སྣ་ཚོགས་ཡོད་རེད། མཐའ་མ་དེ་ཁེ་སི་མི་ཁེ་སི་རང་རང་རང་རེ་རེ་བྱས་ལྟ་གི་རེད། མ་གཞི་ཚང་མ་ཉེས་པ་གཅིག་པ་དེ་ཡོད་མ་རེད་ར་བ། ཁོ་རྟག་པར་རེན་ཇི་འདྲ་པོ་ཅིག་ཡོད་ར་བ། དེ་བྱས་ན་ལོ་དེ་ནས་དེ་བར་དུ་བཙོན་ཁང་རེད་ནས་དེ་འདྲ་བྱས་ཡོད་ར། ཨ་ནི་ཁོ་ཚོ་རེ་རེ་བྱས་ད་མི་སེམས་བདེ་པོ་ཡོད་མེད་དེའི་སྐད་ཆ་ར་བ། ཡིན་ནའི་ཁ་ཤས་ཅིག་དམིགས་བསལ་ཉེས་ཅིག་ ནག་པོ་བྱས་ཅིག་ཆོ་མེད་པ་ཅིག་ཕྲག་དོག་བྱས་ཨ་ནི་བསད་འདུག་ག་ཨེ་བས་ཅིག་སྡུག་པོ་བཏང་ནས་བསད་ཡ་ད་ཅིག་ར་དེ་འདྲ་ཡིན་ན་ཁོ་ཉེས་པ་མང་ང་ཡོད་རེད་བ། ཨ་ནི་ད་དཔེ་བཞག་ན་མི་ཅིག་དཔེ་བཞག་ན་ཚུར་ག་ཟེར་རེད་མི་ཅིག་སོ་སོ་ཅིག་བསད་ག་ཡོང་དུས་ཕར་འདྲ་བྱས་ན་ད་ཨ་ནི་དེ་ཌི་ཕེན་སི་བྱས་ན། ཁ་ཤས་ད་ཁོང་ཚོས་ཟེར་གི་རེད། ཨོ་ཁེ་དེ་ད་ཁག་ག་གེ་ཁག་ཡོད་མ་རེད། ཉེས་པ་ག་གེ་མེད་པ་ཡེ་ཡོང་སྲིད་གི་རེད་བ། ད་ཡང་ཁ་ཤས་ད་ཁོ་རང་དེ་ཁག་ད་ཡོད་མ་རེད་བྱས་ནས་དེ་འདྲ་ད་བྱེད་དགོས་ཡ་དེ་འདྲ་ཡོད་མ་རེད་ཟེར་ཡང་ཉེས་པ་ཡོད་ར་ཁོ་ཉེས་པ་ག་ཚོད་རེད། ཏག་ཏག་ལོ་དེ་དེ་འདྲ་བྱས་དེ་འདྲ་བྱས་ན་ལོ་20་རེད། འདི་འདྲ་བྱས་ན་ལོ་20་ཟེར་འདི་ཞིག་ཡོད་མ་རེད། ད་ཁེ་སི་རང་རང་རང་བྱས་ཏེ་ཨ་ནི་མི་ག་ཚོད་རེད། ཉེས་པ་དེ་ཚ་པོ་ཞུ་གོ་ཡིན་ནའི་དང་པོ་ནས་ཧ་གོ་གི་ཡོད་ན་ད་མི་དེ་ད་ཕྱི་ལོགས་བཏང་ན་ཡང་བསྐྱར་ཅིག་མི་བསད་ཡ་ཉེས་རྡུང་བཏང་ཡ་རེབ་བྱེད་ཡ་དེ་འདྲའི་ཉེན་ཁ་འདུག་ཟེར་ན་ཨ་ནི་རྦད་བཅུག་ཡ་ཡི་ཐབས་ཤེས་ཡོད་རེད་བ། ཨ་ནི་རྦད་ག་ད་དེ་ཁོ་བཏང་ག་བྱས་ན་ཡང་བསྐྱར་གྲ་མ་འགྲིག་སྡུག་ཅག་དེ་འདྲ་བྱེད་ཡ་གི་ཉེན་ཁ་ཡོད་ན་ཨ་ནི་མི་ཚེ་གང་ཚ་ཡི་ཉར་སྲིད་ཡ་འདྲ་ཡོད་རེད་བ། འདི་འདྲ་ཁྲིམས་འདི་ཁོ་ཏག་ཏག་ཅིག་འདི་བྱས་ན་ལོ་2་རེད། ཅིག་རྐུ་མ་བརྒྱབ་ན་ལོ་3་རེད་ཟེར་ཡ་འདི་འདྲ་ཡོད་མ། ཁོ་རང་མི་དེ་དོན་དག་འཚོལ་ཅིག་ཁོ་ཨ་ནི་བྱས་པ་ཡིན་ནའི་ད་ཁོ་ག་ཚོད་རེད་འགྱོད་པ་འདུག་གས་བྱས་ཡིན་ནའི་ཁོ་རང་དོན་ནི་ལབ་པ་རེད་པས། ཡིན་ནའི་སྐྱག་རྫུན་བཤད་ནི་ཁོ་གཞི་ནས་ཅིག་DNA་ད་དེ་འདྲ་བྱས་ནི་གཞི་ནས་ཧ་གོ་བ་རེད་པས། ཅིག་ཡོད་ར་དེ་ཅིག་ག་ཚོད་རེད། མང་པོ་ཅིག་ཁོང་ཚོས་ཞིབ་འཇུག་བྱས་ནས་ཐག་བཅད་ཀྱི་རེད་བ། ཡིན་ནའི་ཁ་ཤས་སོ་སོའི་གི་ནང་མི་བེག་གྷ་རའུན་ཌི་ག་འདྲ་འདུག་ཡོད་རེད་བ། ཅིག་མི་ཁ་ཤས་འདུག་ངས་ད་ཅི་ཞུས་པ་ནང་བཞིན་རེད། ཁ་ཤས་ཆུང་ཆུང་སྒང་ནས་ལོ་ཟླ་སྡུག་ཅག་བྱས་ཡོད་ར། སོ་སོ་ཅིག་ཤིང་མེད་ཕ་མས་སྡུག་པོ་བཏང་ཡིན་ནའི་ཤིང་མེད་གི་དེ་འདྲ་ཁ་ཤས་སྡུག་ཅག་འདྲ་འདུག་ང་དེ་འདྲ་ཡིན་ན་དེ་འདྲ་ཡི་དེས་དེ་ན་ཁྱད་པར་ཅིག་འགྲོ་གི་རེད་བ། ལགས་སོ། ག་འདི་ར་དེ་འདུག་ཟེར་དུས་ཚོད་བཏང་གནང་བྱས་པ་ལ་ཐུགས་རྗེ་ཆེ་ཞུ་ཡིན་ར། ང་ཚོ་ལག་པ་སྟོང་པོ་མེད་ཟེར་གནང་བ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། དུས་ཚོད་བཏང་གནང་བྱས་ནས། ཨོ། སུ་རེད་དེ་ཚེ་དབང་ཡེ་ཤེས། ཚེ་དབང་ཡེ་ཤེས་ཕན་པ་ལགས་བྱས་དེ་འདྲ་དེ་བོད་སྨྱུག་གི་པར་སྐྲུན་གནང་སྐྱོར་ཞིག་རེད། རྡ་རམ་ས་ལ་ནས་གནང་བ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། འོ་ནས་ཐུགས་རྗེ་ཆེ་གནང་། དུས་ཚོད་བཏང་གནང་བ་ལ་ཐག་པ་ཐུགས་རྗེ་ཆེ། ཕེབས་དགའ་བོ་བྱུང་ཟེར་ཡ།